གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་ལྷག་པར་གཤེགས་པ་གང་སུ་དག། དེ་ནི་སྟོན་པས་ཆོས་ཀྱི་ཆར་པ་བཀྱེ། ཉན་པར་འདོད་པ་དེ་དག་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་དཔའི་གཟི་བརྗིད་གསེར་གྱི་རི་ཁྲོད་སྐུ། 84000་ཆོས་དབྱིངས་ཆེན་པོའི་གསུང་། ཡེ་ཤེས་རྒྱ་མཚོ་གཏིང་མཐའ་མེད་པའི་ཐུགས། ཐུབ་ཆེན་འགྲོ་བའི་བླ་མར་ཕྱག་གིས་འདུད། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་རིགས་ཀུན་གཙོ། བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱུང་། ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་ཕྱུག་ཆོས་སྐྱོང་བོད་ཆེན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་རྡོ་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རྣམ་པ་ལྷན་རྒྱས་ཚང་མས་གསན་གྱི་ཡོད་ན། ཨོ་ལགས་སོ། ད་ང་ཚོས་ད་རེས་མར་རྔོག་གི་དབྱར་ཆོས་ཆེན་མོ་འདིའི་ཐོག་ལ་ཡང་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ། ཅིག་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་ཆེན། དེ་བསམ་བཞིན་དུ་སྲིད་པ་བཟུང་བ་རྣམས་དང་། ད་ནང་བཞིན་མཁན་སློབ་དགེ་བའི་བཤེས་གཉེན། ད་ནང་བཞིན་གྱི་ཅིག་དད་པ་དང་ལྡན་པའི་གི་ཅིག་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡང་ངས་ཐོག་མར་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་ད་རེས། ད་རེས་ད་དེ་རིང་འདི་ལ་ཡ་ད་མར་རྔོག་དབྱར་ཆོས་དེ་འདི་ན་ནིང་གི་འཕྲོ་མཐུད་བྱས་མར་ཞུ་ཡ་རེད་པ། ཨ་ནི་ན་ནིང་དབྱར་ཆོས་དེ་དང་པོ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཆོས་ཐུན་15་16་ཙམ་བཤད་ཡ་རེད་པ། དེ་འདྲས་ཀྱི་འཆར་གཞི་ཡོད་རེད། ཡིན་ན་ཡང་ཨ་ནི་དེའི་གི་བར་དུ་དེ་ལ་ཡ། ཨ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི། ཕར་ཡུ་རོབ་ལ་ཡར་ཕེབས། ཨ་རི་ནས་ཡུ་རོབ་ལ་ཕེབས། ཨ་ནི་དེ་ནས་ཕར་རྒྱ་གར་ལ་ཕེབས། ཨ་ནི་ལམ་ཁ་ལ་ཡང་ཡུ་རོབ་ལ་ཡང་ཁྱུག་ཙམ་བཞུགས་གནང་བ་རེད་པ། དེ་དུས་ཙ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཞུ་ག་ཕར་བཅར་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཆོས་ཐུན་ཕལ་ཆེར་ད་ཐེངས་བརྒྱད་ཙམ་མ་གཏོགས་ཞུ་ཐུབ་ཡོད་མ་རེད། ཨ་ནི་ད་རེས་མུ་མཐུད་ནས་ད་ལོ་སྔ་མའི་གི་འཕྲོ་མཐུད་བྱས་ནས་ད་མུ་མཐུད་ནས་ད་མར་ཞུ་ཡ་ཐུབ་ས་རེད། ད་ལོ་སྔ་མའི་གི་འཕྲོ་མཐུད་ནས་མར་ཞུ་ཡོང་དུས་ཙ་ནས་ད་སྐབས་སུ་བབས་པའི་གི་དོན་ཚན་རེད་པ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། རུང་བ་མ་ཡིན་པའི་གཞི་10་ཟེར་ཡ་དེར་ཐུག་ཡོད་པ་རེད། རུང་བ་མ་ཡིན་པའི་གཞི་10་ཟེར་ཡ་དེ། དེ་ཙང་ད་རུང་བ་མ་ཡིན་པའི་གཞི་10་ཟེར་ཡ་དེ་ག་འདྲས་རེད་ལབ་པ་ཡིན་ན། ད་ལོ་སྔ་མ་དེ་ཚོའི་ནང་ལོགས་ལ་ཡང་ང་ཚོའི་གི་ཅིག་གདོད་མའི་གི་རེད་པ། སངས་རྒྱས་ཞལ་བཞུགས་པའི་སྐབས་དང་ཡང་སངས་རྒྱས་སྐུ་མྱ་ངན་ལས་འདས་ནས་པའི་ཅིག་རིང་པོར་མ་སོང་བ། དེ་ཚོའི་གི་སྐབས་དེ་དང་དེའི་སྐབས་ལ་ཡང་ཅིག་ནང་ཆོས་ཀྱི་ནང་པ་སངས་རྒྱས་པའི་གི་ཅིག་བསྟན་པ། ཅིག་དར་ཚུལ་ཁྱབ་སྤེལ་བྱུང་ཚུལ་དེ་ཚོའི་སྐོར་བཤད་པ་རེད། ད་གང་ལྟར་གཙོ་བོ་སྟོན་པ་སངས་རྒྱས་བྱོན་པ་ནས་བཟུང་སྟེ་ནི་མྱ་ངན་ལས་འདས་པའི་བར་གྱི་དགེ་འདུན་གྱི་སྡེ་གི་བྱུང་རིམ་ག་འདྲ་ཡིན་པ། ད་ག་ནང་བཞིན་སྐབས་དེ་དུས་ཀྱི་ཅིག་ཆབ་སྲིད་ཀྱི་རྒྱ་གར་གྱི་ནང་ལོགས་ལ་ཡང་ཅིག་ཆབ་སྲིད་ཀྱི་གནས་སྟངས་ཟེར་མ་རེད་པས། ད་ཅིག་རྒྱལ་ཁབ་ཀྱི་གནས་སྟངས་དེ་ཚོ་ག་འདྲ་ཡིན་པ། ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་ག་འདྲ་ཡིན་པ། ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཀྱི་ཅིག་དགེ་འདུན་གྱི་སྡེ་གི་གནས་སྟངས་རོབ་ག་འདྲ་ཡིན་པ། ད་ག་ནང་བཞིན་གྱི་བསྟན་པའི་གཏད་རབས་ཟེར་ཡ་ཡོད་རེད་པ། བསྟན་པ་གཅིག་གིས་གཅིག་ལ་སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནས་ཨ་ནི་གནས་བརྟན་འོད་སྲུང་ཆེན་པོ་ད་དེ་ནས་མར་ཀུན་དགའ་བོ་ནས་བྱས་བྱས་ཅིག་བསྟན་པའི་གཏད་རབས་ཟེར་ཡ་ཅིག་བྱུང་ཡོད་རེད་པ། དེ་བྱས་ཙང་བསྟན་པའི་གཏད་རབས་དེ་ཚོ་ག་འདྲས་བྱུང་ཡོད་པ་དེ་ཚོའི་སྐོར་ད་ཞུས་ཟིན་པ་རེད། མདོར་ན་ཅིག་ཕྱོགས་གང་ཅིའི་ཐད་ནས་སྐབས་དེ་དུས་ སྐབས་དེ་དུས་ཀྱི་ད་ཅིག་རྒྱ་གར་གྱི་ད་ཅིག་རྒྱལ་ཁམས་སྤྱི་ཚོགས་སྤྱི་གི་གནས་སྟངས་ག་འདྲ་ཡིན་པ། ད་ག་ནང་བཞིན་གྱི་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་རྒྱ་གར་གྱི་སྤྱི་ཚོགས་དང་ནང་པ་སངས་རྒྱས་པའི་ཆོས་ཀྱི་བར་དུ་ལ་ཡང་ཅིག་ག་རེ་ཞུ་ད་གནད་དོན་རུ་ག་རེ་བྱུང་ཡོད་པ་བསམ་བློ་གནས་ཚུལ་རུ་ག་རེ་བྱུང་ཡོད་པ་དེ་ཚོའི་སྐོར་ལ་ཡང་ད་ང་ཚོས་གླེང་སློང་རུ་བྱས་ཤེས་རྟོགས་རུ་བྱས་པ་རེད། ཨ་ནི་ད་ག་ནང་བཞིན་བཀའ་བསྡུ་དང་པོའི་སྐོར་ཞུས་པ་རེད་པ། བཀའ་བསྡུ་དང་པོ་ཟེར་ཡ་དེ་ག་འདྲས་བྱུང་ཡོད་པ། ད་བཀའ་བསྡུ་དང་པོ་ཟེར་ཡ་དེ་གཙོ་བོ་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་སངས་རྒྱས་ཀྱིས་ད་མར་གསུངས་བཞག་པའི་གི་མདོ་སྡེ་དང་འདུལ་བ། ད་དེ་ཚོའི་སྐོར་གཙོ་བོ་ད་མདོ་སྡེ་དང་འདུལ་བ། ད་སྤྱིར་བཏང་ང་ཚོས་སྡེ་སྣོད་གསུམ་ཀ་ལོ་བཀའ་བསྡུ་བ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད་པ། ད་ཡིན་ན་ཡང་ཅིག་མཁས་པ་མང་ཆེ་བ་དེ་གིས་དེང་དུས་ཀྱི་ཞིབ་འཇུག་པ་མང་ཆེ་ཅིག་འདོད་ཚུལ་རུ་བྱས་པ་ཡིན་ན་སྐབས་དེ་དུས་གཙོ་བོ་ཅིག་མདོ་སྡེ་དང་འདུལ་བ་དེ་ཕྱོགས་གཅིག་ཏུ་སྒྲིག་ཐེངས་དང་པོའམ་ཡང་ན་འདོན་ཐེངས་དང་པོ་དེ་ཨ་ནི་དེ་དུས་བཏོན་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ལ་ཡང་བཀའ་བསྡུ་དང་པོ་ཟེར་གྱི་ཡོད་རེད། མདོར་ན་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ད་དུས་ཚོད་འགྲོ་རིམ་བཞིན་པའི་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་ཟེར་ན་ཡང་འདྲ་འདུག་ནང་པ་སངས་རྒྱས་པའི་གི་ད་གང་ལྟར་སྤྱི་ཚོགས་ཟེར་ན་ཡང་འདྲ་འདུག་དེ་ལ་ཡང་འགྱུར་བ་ཆེན་པོ་མང་པོ་ཐེབས་ཡོད་རེད། འགྱུར་བ་ཆེན་པོ་མང་པོ་ཐེབས། ཨ་ནི་ཅིག་བསྟན་པ་དེ་སྔར་ལས་པའི་དར་ཞིང་རྒྱས་པ་རུ་དེ་འདྲ་ཅིག་བྱུང་། བསྟན་པ་སྔར་ལས་དར་ཞིང་རྒྱས་པ་ཡོང་དུས་ཙང་ནས་ཨ་ནི་དེའི་ནང་ལོགས་ལ་ཅིག་དཀའ་རྙོག་དང་མི་མཐུན་པ་མང་པོ་ཅིག་བྱུང་། དཀའ་རྙོག་དང་མི་མཐུན་པ་མང་པོ་ཅིག་བྱུང་པ་དེ་ལ་བརྟེན་བྱས་ནས་མཐའ་མ་མཇུག་འབྲས་འདྲ་པོ་ག་རེ་བྱུང་པ་རེད་ཟེར་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཨ་ནི་ཕྱོགས་གཉིས་སུ་གྱེས་པ་རེད། སྡེ་ཚན་རུ་ཁག་ཁག་གཉིས་ཆགས་པ་རེད། དེ་ལ་ཡང་ཨ་ནི་ལོ་རྒྱུས་ཐོག་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྩ་བའི་སྡེ་པ་གྱེས་པ་ཟེར་ལབ་ཀྱི་ཡོད་རེད། ད་ནང་བཞིན་གྱི་ད་རྩ་བའི་སྡེ་པ་གྱེས་པ། གྱེས་པའི་གི་དུས་སྐབས་དེའི་གཡས་གཡོན་ལ་ཡང་ཨ་ནི་སྡེ་སྣོད་གསུམ་གྱི་བཀའ་བསྡུ་གཉིས་པ་ཡང་བྱས་པ་རེད། དེ་ནས་ད་གཤམ་ལ་ཡང་ང་ཚོའི་གི་ག་རེ་ཞུ་ད་ཅིག་བགྲོ་གླེང་བྱེད་ཡ་དེ་ག་རེ་ཟེར་ན། རྩ་བའི་སྡེ་པ་གྱེས་དགོས་དེ་རྒྱུ་རྐྱེན་ག་འདྲ་ཅིག་ལ་ཡང་བརྟེན་བྱས་ནས་བྱུང་བ་ཡིན་པ་རེད་བ། ད་ག་ནང་བཞིན་བཀའ་བསྡུ་ཐེངས་གཉིས་པ་དེ་ཨ་ནི་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་ཨ་ནི་བཀའ་བསྡུ་ཐེངས་གཉིས་པ་དེ་བྱས་ཡོད་པ་ད་དེའི་སྐོར་དེ་བཤད་ཡོད་པ་རེད། ད་རྩ་བའི་སྡེ་པ་གྱེས་ཚུལ་དང་ཨ་ནི་བཀའ་བསྡུ་ཐེངས་གཉིས་པ་བྱེད་ཚུལ་དེ་བཤད་ཡོང་དུས་ཙང་ནས་ཨ་ནི་རུང་བ་མ་ཡིན་པའི་གཞི་བཅུ་ཟེར། ད་དེའི་སྐོར་ཕལ་ཆེར་མ་བཤད་རང་བཤད་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་ད་ཅིག་འདིའི་གི་ཁ་ཐུག་དེ་ལ་ཡང་ཅིག་ང་རང་ཚོ་ཅིག་ག་རེ་ཞུ་དྲི་བ་འདྲ་པོ་ཟེར་ན་འདྲ་འདུག་ཡང་ན་ཅིག་གནད་དོན་འདྲ་པོ་གཉིས་ཡོང་བསྡད་ཡོད་རེད། གནད་དོན་གཅིག་དེ་ག་རེ་ཟེར་ན་མཁས་པ་མང་པོ་ཅིག་གིས་རྩ་བའི་སྡེ་པ་གྱེས་ཡག་གི་རྐྱེན་རྩ་ཟེར་ན་ཡང་འདྲ་འདུག་རྩ་བའི་སྡེ་པ་གྱེས་དགོས་དོན་དེ་ཨ་ནི་རུང་བ་མ་ཡིན་པའི་གཞི་བཅུ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་ཅིག་ཆགས་ཀྱི་ཡོད་མ་རེད། དགེ་སློང་ལྷ་ཆེན་པོ་ཟེར་ཡག་བྱུང་བ་རེད། ཨ་ནི་དེའི་གི་ཨ་ནི་ད་ང་ཚོ་ནམ་རྒྱུན་དེ་རུང་བ་མ་ཡིན་པའི་ཆོས་ལྔ་ཟེར་བཤད་འདུག་ལྷ་ཆེན་པོས་རུང་བ་མ་ཡིན་པའི་ཆོས་ལྔ་གསུངས་འདུག་བ། བྱས་ཙང་དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་གིས་རུང་བ་མ་ཡིན་པའི་ཆོས་ལྔ་ཟེར་ཡག་ཅིག་བཤད་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་རྩ་བའི་སྡེ་པ་གྱེས་པ་རེད། མ་གཏོགས་པའི་གི་ཨ་ནི་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་མ་རེད་ཟེར་བྱས་མཁས་པ་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་ཡོད་རེད། ཡང་གནད་དོན་རུ་གཅིག་ག་རེ་ཡོད་རེད་ཟེར་ན། ཡང་མཁས་པ་མང་པོ་ཞིག་གིས་རྩ་བའི་སྡེ་པ་གྱེས་ཡག་དེ་ཨ་ནི་གཞི་བཅུ་པོ་དེ་ནི་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་ལ་བརྟེན་ནས་རྩ་བའི་སྡེ་པ་དངོས་སུ་གྱེས་པ་མ་རེད། ཡིན་ན་ཡང་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་ལ་བརྟེན་བྱས་ནས་རྩ་བའི་སྡེ་པ་གྱེས་ཡག་གི་ས་བོན་རུ་བཏབ་བྱས་སོང་བ་རེད། ས་བོན་ཟེར་ན་འདྲ་འདུག་ད་རྩ་བའི་སྡེ་པ་གྱེས་ཡག་གི་དཔེ་ཅིག་ག་རེ་རེད། ན་ཚ་འདྲ་པོ་དེ་ཨ་ནི་དེ་དུས་བསླངས་པ་རེད་མ་གཏོགས་པའི་གི་རྩ་བའི་སྡེ་པ་ག་རེ་ཟེར། རུང་བ་མ་ཡིན་པའི་གཞི་བཅུ་པོ་ད་ག་རང་ལ་བརྟེན་བྱས་ནས་དངོས་སུ་ཅིག་རྩ་བའི་སྡེ་པ་གྱེས་ཡོད་མ་རེད། ད་དེ་འདྲ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་གང་ལྟར་རུང་བ་མ་ཡིན་པའི་གཞི་བཅུ་ཟེར་ཡ་དེ་ད་གང་ལྟར་ དེ་འདྲས་ལྟ་ཡོང་དུས་ཙང་ནས་རུང་བ་མ་ཡིན་པའི་གཞི་བཅུ་ཟེར་ཡ་དེ་ད་གལ་ཆེན་པོ་ཅིག་ཡིན་པ་ཅིག་རེད་བ། གང་ལྟར་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་ཡོད་རེད་ལབ་དགོས་ཡོད་རེད། གྱེས་ཡོད་མ་རེད་ལབ་དགོས་ཡོད་རེད། གང་ལྟར་ཡང་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་ག་རེ་ཡིན་པ་དེ་ང་ཚོས་མགོ་ཚོས་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཡིན་པ་ཅིག་མཚོན་ཐུབ་ཀྱི་ཡོད་རེད་བ། ད་རུང་བ་མ་ཡིན་པའི་གཞི་བཅུ་པོ་དེ་བཤད་པའི་ཁ་ཐུག་ལ་ཡ་ད་དོན་ཚན་རེ་བ་དབྱེ་བ་རེ་བ་ཅིག་རྣམ་པ་བཞི་ལ་ཡ་ཕྱེ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་འདུག་དང་པོ་དེ་ག་རེ་ཟེར་ན་རྒྱབ་ལྗོངས་ཀྱི་ལོ་རྒྱུས་སྤྱི་བཤད་བྱེད་ཡ་རེ་བྱས། གཉིས་པ་དེ་ཨ་ནི་དོན་རྐྱེན་བྱུང་སྟངས་བཤད་ཡ་དེ་བྱས། གསུམ་པ་དེ་ཨ་ནི་དགེ་འདུན་འདུ་འཛོམས་བྱས་པའམ་ཡང་ན་བཀའ་བསྡུ་གཉིས་པ་བྱས་པའི་སྐོར་དེ་བྱས། ཨ་ནི་བཞི་པ་དེ་ཨ་ནི་གཞི་བཅུ་པོའི་གི་ཐོག་ལ་ཡ་བཀའ་བསྡུ་བྱས་པ་ཟེར་ན་འདྲ་འདུག་ད་གང་ལྟར་དགྲ་བཅོམ་པ་དང་དགེ་སློང་མང་པོ་ཚོགས་བྱས་ཨ་ནི་བཀའ་བསྡུར་གནང་པ་དེའི་གི་ཨ་ནི་གྲུབ་འབྲས་ག་རེ་བྱུང་ཡོད་པ། ད་དེ་འདྲས་བྱས་བྱས་གང་ལྟར་དོན་ཚན་བཞིའི་སྒོ་ནས་ཞུ་ཡག་རབ་འདུག་ཟིན། ད་དེའི་ནང་དང་པོ་དེ་རྒྱབ་ལྗོངས་སྤྱི་བཤད་དེ་རེད། ད་ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་ནང་པའི་གི་གསུང་རབ་མང་ཆེ་བའི་ནང་ལོགས་ལ་ཡ་འཁོད་བསྡད་པའི་གི་ད་ག་ད་གནད་དོན་ལྟར་བྱས་པ་ཡིན་ན། བཀའ་བསྡུ་གཉིས་པ་བྱེད་དགོས་པའི་གི་ཐད་ཀའི་རྐྱེན་རྩ་ཟེར་ན་འདྲ་འདུག་བཀའ་བསྡུ་གཉིས་པ་བྱེད་དགོས་ཡག་གི་པའི་ག་རེ་ཟེར་བ་ད། རྐྱེན་རྩ་ཨ་མ་འདྲ་པོ་དེ་གསེར་དངུལ་ལེན་པ་རུང་དང་མི་རུང་ཟེར་ཡག་ཅིག་ད་དགེ་སློང་གིས་གསེར་དང་དངུལ། ད་དེང་སང་ར་བ་ཅིག་ཟེར་ན་པེ་ཤག་ཟེར་ལབ་ཀྱི་ཡོད་རེད་པ། བསྐལ་པ་སྔ་མོ་ད་གཙོ་བོ་ཅིག་གསེར་དང་དངུལ་གྱི་ཊམ་ཀ་ཟེར་ཡག་དེ་འདྲ་ཡོད་རེད་པ། ད་གསེར་དངུལ་ལེན་པ་དེ་རུང་མི་རུང་ཟེར་ཡག་དེ་ལ་རྩོད་པ་བྱས་པ་ལ་བརྟེན་ནས་བྱུང་བ་རེད་ཅེས་གསུང་གི་ཡོད་རེད། དེ་ཡང་དེའི་གི་རྩོད་པ་དེ་ག་འདྲས་བྱུང་བ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་མུ་མཐུད་ནས་ཨ་ནི་རྒྱ་གར་གྱི་ད་ཡུལ་དབུས་ནས་བྱས་ནས་ཉེ་འཁོར་གྱི་ས་ཆ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་། ད་དེ་ཡང་རྒྱ་གར་གྱི་ཡུལ་དབུས་ནས་ཆུ་བོ་གངྒཱའི་གི་ཆུ་ལག་ཆུ་བོ་ཡ་མུ་ནའི་གི་ཆུ་བོའི་གི་སྟོད་རྒྱུད་ཀྱི་གྲོང་ཁྱེར་བཅོམ་བརླག་ཟེར་ཡ་ཡོད་རེད་པ། རྒྱ་གར་སྐད་ལ་མ་ཐུ་ར་ལབ་ཀྱི་ཡོད་རེད་པ། བཅོམ་བརླག་གི་བར་དུ་ཡུལ་དབུས་ནས་ཕར་ཆུ་བོ་གངྒཱའི་གི་ཆུ་ལག་ཆུ་བོ་ཡ་མུ་ནའི་གི་སྟོད་རྒྱུད་གྲོང་ཁྱེར་བཅོམ་བརླག་གི་བར་དུ་ཡང་ཁྱབ་སྤེལ་བྱུང་། ས་གནས་དེ་ཨ་ནི་རྒྱ་གར་ནུབ་ཕྱོགས་ཀྱི་ནང་པའི་ལྟེ་གནས་གལ་ཆེན་པོ་ཅིག་ལ་ཡང་ཆགས་པ་རེད། ཕྱིས་སུ་ད་ནང་པའི་ལྟེ་གནས་གལ་ཆེན་པོ་ཅིག་མ་ཐུ་ར་ཟེར་ཡག་དེ་ནང་པའི་ལྟེ་གནས་གལ་ཆེན་པོ་ཅིག་ཆགས་པ་རེད། ད་ག་ནང་བཞིན་མ་ཐུ་ར་ཟེར་ཡག་དེ་ཡང་ཧིན་དུའི་གི་ང་རང་ཚོའི་ད་དེང་སང་རུ་ཅིག་ཧིན་དུའི་ཆོས་ལུགས་ཡོད་རེད་པ། ཧིན་དུའི་གི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ད་ལྷ་གལ་ཆེན་པོ་ཞེ་པོ་ཅིག་ཀྲིཤ་ན། ཀྲིཤ་ན་ཟེར་ཡག་དེ་ལྷ་ཁྱབ་འཇུག་གི་སྤྲུལ་པ་ཀྲིཤ་ན་ཟེར་ཡག་དེ་ད་སྐུ་འཁྲུངས་ས་འདྲ་པོ་ད་དེ་ལ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་ཡང་མ་ཐུ་ར་དེ་ཧིན་དུའི་གི་ཆོས་ལུགས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་དེ་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གང་ལྟར་ཧིན་དུའི་གི་ཆོས་ལུགས་ཀྱི་ཐོག་ནས་བྱས་པ་ཡིན་ན་ས་ཆ་དེ་གལ་ཆེན་པོ་ཡིན་མིན་ལ་མ་ལྟོས་པ་བྱས་བྱས་གང་ལྟར་དུས་ཚོད་ངེས་ཅན་ཅིག་གི་ནང་ལོགས་ལ་ཡང་ཨ་ནི་ས་ཆ་དེ་ནང་པ་སངས་རྒྱས་པའི་ཆོས་ཡང་དར་རྒྱས་ཆེན་པོ་བྱུང་ས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ས་གནས་དེ་ཐམས་ཅད་ཡོད་པར་སྨྲ་བའི་གི་ཅིག་སྡེ་པའི་གི་གནས་གཞི་གཙོ་བོ་འདྲ་པོ། ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་དར་སའི་གི་ལྟེ་གནས་འདྲ་པོ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁ་སང་ད་ལོ་སྔོན་མ་དེ་ཚོའི་ནང་ལོགས་ལ་ཡང་ང་ཚོས་ལོ་རྒྱུས་བཤད་པའི་སྐབས་ལ་ཡང་། སྟོན་པ་བཅོམ་ལྡན་འདས་ཀྱི་སློབ་མ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ཟེར་ཡག་དེ། ཨ་ནི་གྲོང་ཁྱེར་བཅོམ་བརླག་ལ་ཡང་ཕེབས་བྱས་ནས། ཨ་ནི་དེའི་གི་ས་ཆ་དེ་ལ་ཡང་ཨ་ནི་མི་མང་ཚོགས་ལ་ཡང་མར་ཆོས་གསུངས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ཡིན་ན་ཡང་ཨ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཁོ་རང་དངོས་སུ་གྲོང་ཁྱེར་བཅོམ་བརླག་ལ་ཡང་ཕེབས། མ་ཐུ་ར་ཟེར་ཡག་དེ་ས་གནས་དེ་ལ་ཡང་ཕེབས་པའི་སྐོར་ཨ་ནི་ཕལ་ཆེར་མདོ་སྡེ་དེ་ཚོའི་ནང་ལོགས་ལ་གསལ་པོ་གང་ཡང་ཡོད་མ་རེད། ཕལ་ཆེར་ཕེབས་མེད་པ་འདྲ་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་དངོས་སུ་ཕེབས་མེད་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། སྤྱིར་བཏང་བྱས་པ་ཡིན་ན་རྒྱ་གར་ནུབ་ཕྱོགས་དེ་ཨ་ནི་གངྒཱའི་ཆུ་རྒྱུད་ཀྱི་དཀྱིལ་སྟོད་འདྲ་པོ་ཅིག་ལ་ཡང་གནས་ཡོད་རེད། ཨ་ནི་དེ་ལ་ཡང་ཅིག་བྲམ་ཟེའི་ཆོས་ལུགས་གསུངས་པ་རེད་པས། བྲམ་ཟེའི་ཆོས་ལུགས་ད་དེང་སང་བྱས་པའི་ཧིན་དུའི་ཆོས་ལུགས་རང་འགྲིག་པ་རེད། ད་སྐབས་དེ་དུས་བྲམ་ཟེའི་ཆོས་ལུགས་དར་ཁྱབ་ཆེན་པོ་ཡོད་པའི་ས་ཁུལ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལུང་པ་དེ་ལ་ཡང་ཡོད་བསྡད་པའི་མི་རིགས་དེ་ཚང་མ་ལོ་ཏོག་ཙམ་ཅིག་གོམས་སྲོལ་རྙིང་པ་ལ་ཡང་རྙིང་ཞེན་ཆེན་པོ་ཡོད་བསྡད་པ། ད་དེང་སང་སྐད་ཆར་བཤད་པ་ཡིན་ན་ཀླད་པ་མཁྲེགས་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ཤར་ཕྱོགས་དེ་ཆུ་བོ་གངྒཱའི་གི་ཆུ་རྒྱུད་ཀྱི་དཀྱིལ་སྨད་ལ་ཡང་གནས་བསྡད་ཡོད་རེད། དེའི་གི་ས་ཆ་དེ་ད་ལྟ་དགེ་སྦྱོང་ཟེར་བྱས། ཤར་མ་ན་ཟེར་ཡ། དགེ་སྦྱོང་ཟེར་ཡ་དེ། བསྐལ་པ་སྔ་མོ་རྒྱ་གར་ལ་ཡང་དར་སྲོལ་ཆེན་པོ་ཡོད་བསྡད་པའི་གི་ཅིག་ཆོས་ཉམས་ལེན་བྱེད་སྟངས་ཅིག་རེད་འདུག་བ། དཔེར་ན་ཅིག་རབ་ཏུ་བྱུང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་བས་ཤིང་ནགས་དཀྱིལ་ཕར་ཕྱིན། ཨ་ནི་དཀའ་ཐུབ་སྤྱད། ཚངས་སྤྱོད་ལ་གནས། ཨ་ནི་ཟས་བསོད་སྙོམས་ལ་ཁོ་ན་ལ་བརྟེན་ནས་འགྲོ་བསྡད་མཁན་དེ་ཚོ་ལ་ཡང་དགེ་སྦྱོང་ཟེར་ལབ་ཀྱི་འདུག་བ། ད་དེ་བསྐལ་པ་སྔ་མོའི་རྒྱ་གར་གྱི་ཅིག་ཆོས་ཉམས་ལེན་བྱེད་སྟངས་འདྲ་པོ་ཅིག་ཡིན་ས་རེད། ཕྱིས་སུ་དགེ་སྦྱོང་གི་ལུགས་སྲོལ་དེ་ནང་པ་སངས་རྒྱས་པས་ཀྱང་མུ་མཐུད་ནས་པའི་རྒྱུན་འཛིན་བྱས་བྱས། ཨ་ནི་དཔེར་ན་ང་ཚོའི་དགེ་སློང་ལ་ཡང་དགེ་སྦྱོང་ཞེས་འབོད་ཀྱི་ཡོད་རེད་པ། དེ་འབོད་དགོས་རྒྱུ་མཚན་དེ་ཨ་ནི་དགེ་སློང་དེ་ཚོས་ཀྱི་གནའ་སྔ་མོའི་རྒྱ་གར་གྱི་དགེ་སྦྱོང་གི་སྤྱོད་པ་ཟེར་ན་འདྲ་འདུག་དགེ་སྦྱོང་གི་ཅིག་ཆོས་ཉམས་ལེན་བྱེད་སྟངས་ད་ག་རང་གནང་གི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་དགེ་སློང་ལ་ཡང་དགེ་སྦྱོང་ལབ་དགོས་རྒྱུ་མཚན་དེ་བཞག་བསྡད་ཡོད་རེད། བྱས་ཙང་རྒྱ་གར་ཤར་ཕྱོགས་ཀྱི་ས་ཆ་མང་པོ་ཅིག་ཨ་ནི་ཤར་མ་ན་ཟེར་ཡ་དགེ་སྦྱོང་གི་ཆོས་ཉམས་ལེན་བྱེད་ས། དགེ་སྦྱོང་གི་ཆོས་ལ་ཡང་ཅིག་མི་མང་པོས་ཅིག་དགའ་མོས་བྱེད་ས་རེད་པ། དེ་འདྲས་ཀྱི་ས་ཆ་ཆགས་བསྡད་ཡོད་རེད། བྱས་ཙང་དེའི་གི་ས་ཆ་དེ་ཚོ་ལ་ཡང་ཡོད་པའི་མི་དེ་ཚོ་དེ་བསམ་བློ་གུ་ཡངས་པོ་དང་ནང་བཞིན་རང་དབང་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ས་ནས་ད་ས་གནས་དེ་གཉིས་པོ་དེ་ལ་ཡང་ནང་པ་སངས་རྒྱས་པའི་ཆོས་དར་ཡོང་དུས་ས་ནས་ཡང་ཅིག་ས་གནས་དེ་གཉིས་ལ་ཡོད་བསྡད་པའི་མི་དེ་ཚོའི་གི་ཅིག་བསམ་བློ་གུ་ཡངས་དོག་གི་ཁྱད་པར་ལ་བརྟེན་ནས་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ལ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ཅིག་རྣམ་པ་མི་འདྲ་བ་རུ་གཉིས་བྱུང་བ་རེད། ལྷག་པར་དུ་འདུལ་བའི་གི་ཁྲིམས་ཀྱི་ཐོག་ལ་ཡང་ལྟ་ཚུལ་མི་འདྲ་བ་མངོན་གསལ་དོད་པོ་བྱུང་བ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་བྱས་ནས་ལོ་100འམ་200ཕྱིན་པའི་སྐབས་ལ་ཡང་ད་ནུབ་ཕྱོགས་ཀྱི་དགེ་འདུན་དང་ཡངས་པ་ཅན་གཙོ་བོར་བྱས་པའི་ཤར་ཕྱོགས་ཀྱི་དགེ་འདུན་གཉིས་ཀྱི་བར་དུ་ལ་ཡང་ཨ་ནི་འདུལ་བའི་གི་ཁྲིམས་ཀྱི་ཐོག་ལ་ཡང་འདུལ་བའི་གི་བཅས་པ་དང་འདུལ་བའི་གི་བསླབ་པའི་ཐོག་ལ་ཡང་ཅིག་དགོངས་ཚུལ་མི་མཐུན་པ་ཟེར་ན་འདྲ་འདུག་ལྟ་ཚུལ་མི་མཐུན་པ་ཤུགས་ཆེན་པོ་བྱུང་བྱས་ཨ་ནི་ཁོ་ཚོ་རྩོད་པ་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ས་ནས་ད་བཀའ་བསྡུ་གཉིས་པ་བྱེད་ཡག་དེ་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་100འམ་ཡང་ན་ལོ་200བྱས་བྱས་ད་གང་ལྟར་ཁོ་དེ་ལ་ཡང་དེ་བཀའ་བསྡུ་གཉིས་པ་ག་དུས་བྱུང་བ་རེད་ཟེར་དེ་ལ་ཡང་དུས་ཚོད་ཀྱི་ཐོག་ནས་ཡང་ཅིག་འགྲེལ་བཤད་རྒྱག་སྟངས་འདོད་ཚུལ་མི་འདྲ་བ་ཡོང་བསྡད་འདུག་བ། གང་ལྟར་ཡང་ད་ལོ་100འམ་200གི་བར་དུ་འགྲོ་བ་དེ་འདྲ་ཅིག་ལ་ཡང་ཨ་ནི་བཀའ་བསྡུ་གཉིས་པ་བྱུང་བ་རེད། བཀའ་བསྡུ་གཉིས་པ་བྱེད་དགོས་པའི་གི་དོན་རྐྱེན་དེ་ག་རེ། དོན་རྐྱེན་ག་རེ་བྱུང་བ་རེད། གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ཤར་ཕྱོགས་ཡངས་པ་ཅན་རེད་བ། དེང་སང་ནི་ད་བི་ཤ་ལ་བི་ཤ་ལི་ལབ་ཀྱི་ཡོད་རེད་བ། བི་ཤ་ལི་ཡངས་པ་ཅན་ལ་ཡོད་བསྡད་པའི་གི་བིན་ཇིའི་བུ་ལབ་ཀྱི་འདུག་བ། བིན་ཇིའི་བུ་ཟེར་ཡག་དེ་ཕལ་ཆེར་བིན་ཇིའི་གི་རིགས་གཅིག་ལ་བིན་ཇིའི་རིགས་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་པ་འདྲ། བིན་ཇིའི་རིགས་ལས་བྱུང་བའི་དགེ་སློང་དེ་ཚོའི་གི་འདུལ་ཁྲིམས་དང་འགལ་བའི་གི་དོན་ཚན་10འམ། ད་ང་རང་ནམ་རྒྱུན་བཤད་བསྡད་ཡག་དེ་རུང་བ་མ་ཡིན་པའི་གཞི་10ཟེར་ཡག་དེ་ལག་བསྟར་བྱས་པ་རེད། རུང་བ་མ་ཡིན་པའི་གཞི་10ཟེར་ཡག་དེ་ཨ་ནི་རུང་གི་རེད། ད་ཁོ་ཚོའི་ངོས་ནས་བཤད་པ་ཡིན་ན། ཡངས་པ་ཅན་ལ་ཡོད་དེ་བིན་ཇིའི་གི་རིགས་ཀྱི་དགེ་སློང་རྣམས་ཀྱིས་ཨ་ནི་ག་རེ་གཞི་10ཟེར་ཡག་ཅིག་ལག་བསྟར་བྱས་བྱས། གང་ལྟར་འདུལ་བའི་ཁྲིམས་ལ་ཏོག་ཙམ་བག་ཡངས་ར་བ་ཅིག་བྱས་བྱས་རེད་བ། འདུལ་བའི་ཁྲིམས་ལ་སྤྱིར་བཏང་བག་ཡངས་བཟོ་ཡ་ཡོད་རེད་བ། ད་ཁོ་ཚོས་བག་ཡངས་ཀྱི་རྣམ་པ་ར་བ་ཅིག་ཡིན་མི་འདྲ། གང་ལྟར་བག་ཡངས་ར་བ་བྱས་བྱས་སྔ་མ་ནང་བཞིན་འདུལ་ཁྲིམས་དམ་པོ་དེ་འདྲ་མ་ཡིན་པ་བྱས་བྱས་འདུལ་བའི་ཁྲིམས་ལ་ཡང་ཏོག་ཙམ་གུ་ཡངས་ར་བ་བཟོས་བྱས་དེ་འདྲས་ཀྱི་གུ་ཡངས་བྱས་པའི་གི་ཨ་ནི་ག་རེ་ཟེར་དོན་ཚན་10ལག་བསྟར་བྱས་པ་རེད། དེ་ལག་བསྟར་བྱས་ཡོང་དུས་དེ་ལ་ཡང་ཨ་ནི་ནུབ་ཕྱོགས་ཀྱི་དགེ་སློང་དེ་ཚོ་ད་ནུབ་ཕྱོགས་པ་དེ་ཚོ་ཡང་ཏོག་ཙམ་ཅིག་ཁོ་ད་གིན་ཞུས་པ་ནང་བཞིན་གྱི་ཀླད་པ་མཁྲེགས་པོ་ཟེར་ན་འདྲ་འདུག་གོམས་སྲོལ་རྙིང་པ་དེ་ལ་ཡང་ཁོ་རང་ཞེན་ཆེན་པོ་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་གི་འོ་ད་ཁྱེད་ཚོས་འདི་འདྲ་བའི་འདུལ་བའི་ཁྲིམས་ལ་ཡང་འདི་འདྲའི་གུ་ཡངས་བྱས་བག་ཡངས་བཏང་ན་འགྲིག་གི་མ་རེད་བྱས་བྱས། དེ་འདྲས་ཀྱི་ད་བགྲོ་གླེང་ཆེན་པོ་རྩོད་པ་ཆེན་པོ་བྱུང་ཡིན་པ་རེད། ད་དེ་ཡང་བགྲོ་གླེང་རྩོད་པ་བྱུང་སྟངས་དེ་ག་རེ་རེད་ཟེར་ན། དེ་ཡང་ཐོག་མར་རྒྱ་གར་ནུབ་ཕྱོགས་ལ་ཡང་ཡོད་བསྡད་པའི་གི་གནས་བརྟན། གནས་བརྟན་ཟེར་དུས་ཙང་ད་བསླབ་པ་རྒན་པ་ཅིག་ཤར་བ། གནས་བརྟན་བསླབ་པ་རྒན་པ། གནས་བརྟན་ཡ་ཤ་ཟེར་ཅིག་ཡ་ཤ་ཟེར་ཡ་དེ་གིས་ཨ་ནི་ད་རྒྱ་གར་ཤར་ཕྱོགས་ཀྱི་ཡངས་པ་ཅན་ལ་ཡོད་བསྡད་པའི་གི་བིན་ཇིའི་རིགས་ཀྱི་དགེ་སློང་དེ་ཚོས་ཀྱི་རུང་བ་མ་ཡིན་པའི་གཞི་10དེ་ལག་ལེན་བསྟར་གྱི་ཡོད་པ་དེ་གཟིགས་བྱས་ནས། ད་དེ་ཁོ་ཚོས་ལག་ལེན་བསྟར་བ་དེ་དངོས་གནས་འདུལ་བའི་ཁྲིམས་དང་འགལ་ཚབས་ཆེན་པོ་ཡོད་པ་གཟིགས་ནས། ཨ་ནི་དེའི་སྐོར་ལ་ཡང་ཁོང་གིས་བགྲོ་གླེང་གནང་ཡོད་པ་ཡིན་པ་རེད། ད་ལྟ་གནས་བརྟན་ཡ་ཤ་ཟེར་ཡ་དེ་ག་རེ་ཟེར་ན། ཁོ་རང་གི་མཚན་ཆ་ཚང་ལོག་ལ་ཆ་ཚང་ལ་ཡ་ཨ་ནི་ཡ་ཤ་ཀ་ལན་ད་ཀའི་བུ་ཟེར་ལབ་ཀྱི་འདུག་བ། ཀ་ལན་ད་ཀ་པུ་ཏྲ། ཡ་ཤ་ཀ་ལན་ད་ཀ་པུ་ཏྲ། ཡ་ཤ་ཀ་ལན་ད་ཀའི་བུ། ཡིན་ན་ཡང་ད་ཚིག་མིང་བསྡུས་པར་བྱས་པ་ཡིན་ན་ཡ་ཤ་ཟེར་ལབ། ཡང་མཚན་གཞན་དག་ལ་ཡ་ཡ་ཤོ་ད་ཟེར་ལབ་དགོས་རེད། ཡ་ཤོ་ད། བྱས་ཙང་ང་ཚོ་བོད་སྐད་ནང་ལོགས་ལ་ཡ་ད་ཡ་ཤོ་ད་ཟེར་ཡ་དེ་བོད་སྐད་ནང་བསྒྱུར་བ་ཡིན་ན་གྲགས་པ་ཟེར་ལབ་དགོས་རེད་པ། བྱས་ཙང་ང་ཚོའི་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ་གནས་བརྟན་གྲགས་པ་ཟེར་བསྒྱུར་གནང་འདུག་བ། ད་ཡིན་ན་ཡང་ད་ལྟ་གནས་བརྟན་སྡེ་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཡ་ཤ་གསུང་གི་འདུག་བ། ཡ་ཤ་ཀ་ལན་ད་ཀ་པུ་ཏྲ། ད་གང་ལྟར་དོན་དུ་ད་མི་གཅིག་རང་ཡིན་པ་རེད། ད་དེ་མིང་འབོད་ཚུལ་མི་འདྲ་མ་གཏོགས་དེ་ད་མི་དེ་གཅིག་རང་ཡིན་པ་འདྲ། ད་གང་ལྟར་ཡང་ད་ལྟ་ཡ་ཤ་ཟེར་ཡ་དེ། གནས་བརྟན་ཡ་ཤ་ཟེར་ཡ་དེ་ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་སྡེ་བཅུ་པ་ཟེར་རྒྱ་ཡིག་ནང་ལ་ཡོད་རེད་པ། འོ་དེའི་གི་གསུང་སྟངས་དང་བྱས་པ་ཡིན་ན་དགེ་སློང་ཡ་ཤ་ཟེར་ཡ། གནས་བརྟན་ཡ་ཤ་ཟེར་ཡ་དེ་ཀུན་དགའ་བོའི་སློབ་མ་ཆགས་བསྡད་ཡོད་རེད། དེ་ཡང་ཐོག་མར་ཁོང་བྲམ་ཟེའི་རིགས་ལ་ཡང་སྐྱེས། ཨ་ནི་ཕྱིས་སུ་རབ་ཏུ་བྱུང་རྗེས་ནང་པའི་གསུང་རབ་ལ་ཡང་མཁས་པོ་ཞེ་པོ་ཅིག་ཆགས། ཨ་ནི་མཁས་པ་ཙམ་དུ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་པ། དེ་འདྲ་ཡིན་དུས་སྐབས་དེ་དུས་ཙ་ནས་རྒྱ་གར་ནུབ་ཕྱོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། དེ་འདྲའི་གི་བའི་གནས་བརྟན་ད་དགྲ་བཅོམ་པ་བའི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་གི་རྒྱབ་ལྗོངས་ལོ་རྒྱུས་རུ་ཅིག་ཞུས་ཟིན་པ་ཅིག་ད་དེ་ནས་དོན་རྐྱེན་བྱུང་སྟངས་འདི་ཞུས་པ་ཡིན་ན། ད་དོན་རྐྱེན་བྱུང་སྟངས་འདི་ག་འདྲ་རེད་ཟེར་ལབ་ཡིན་ན། དགེ་སློང་དེ་ད་གནས་བརྟན་ཡ་ཤ་ཟེར་ཡ་དེ། ཡ་ཤ་ཀ་ལན་ད་ཀ་པུ་ཏྲ་ཟེར་ཡ་དེ་ཁོང་རྒྱ་གར་ནུབ་ཕྱོགས་ཀྱི་ཡོད་བསྡད་མཁན་དགེ་སློང་ཅིག་རེད་འདུག་བ། དགྲ་བཅོམ་པ་བྱས། ཁོང་རྒྱ་གར་ཤར་ཕྱོགས་ལ་ཕེབས་འདུག་བ། རྒྱ་གར་ཤར་ཕྱོགས་ལ་ཡང་ལྗོངས་རྒྱུ་ནས་ཕེབས་པའི་སྐབས་ལ་ཡ། ཨ་ནི་ས་གནས་དེ་ག་ལ་ཡོད་བསྡད་པའི་དགེ་སློང་དེ་ཚོས་ཀྱི་ཟླ་བ་ཕྱེད་རེའི་མཚམས་ལ་ཡ། ཟླ་བ་ཕྱེད་ཕྱེད་ཀྱི་མཚམས་ལ་ཡ་བའི་ཚེས་8དང་ཚེས་14དང་ཚེས་15དེ་ཚོ་ལ་ཡ་ལྷུང་བཟེད་ཀྱི་ནང་ལོགས་ལ་ཡ་ཆུ་དེ་གང་བླུགས། དེ་ནས་ཆུ་དེ་གང་བླུགས་བྱས་མི་ཚོགས་འཛོམས་ཆེ་ས་དེ་ཚོ་ལ་ཡ་ཕྱིན་བྱས་ནས་ཨ་ནི་མི་དེ་ཚོ་ལ་ཡ་བའི་གསེར་དངུལ་སློང་འདུག་གསེར་དངུལ་སློང་བྱས་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་པ་དེ། ད་ལྟ་གནས་བརྟན་ཡ་ཤ་ཟེར་ཡ་དེ་གཟིགས་པ་རེད། ཨ་ནི་ད་ནང་བཞིན་གྱི་ད་གསེར་དངུལ་སློང་བའི་སྐབས་ལ་ཡ་ཁྱིམ་པ་ཁ་ཤས་ཀྱིས་ད་དགེ་སློང་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ། ཁྱིམ་པ་ཁ་ཤས་ཡང་ཁོ་དགེ་སློང་གི་བསླབ་ཁྲིམས་ག་ལ་གང་འཚམ་མགོ་ཚོས་བསྡད་མཁན་དེ་ཚོས་ཀྱིས་ད་དགེ་སློང་འདི་ཚོས་ཀྱིས་གསེར་དངུལ་ལེན་ཆོག་གི་མ་རེད། ད་དགེ་སློང་འདི་ཚོས་ག་རེ་གནང་བསྡད་ཀྱི་ཡོད་རེད་བྱས་བྱས། ཨ་ནི་ཁ་ཤས་ཀྱིས་ཨ་ནི་གསེར་དངུལ་སྦྱིན་གྱི་ཡོད་མ་རེད། མགོ་ཚོས་མཁན་ཁ་ཤས་ཀྱིས་གསེར་དངུལ་སྤྲད་ཀྱི་ཡོད་མ་རེད། ད་ཁ་ཤས་ཀྱིས་ག་རེ་ལབ་དགོས་རེད་ཟེར་ན། ཐད་ཀར་ད་དགེ་སྦྱོང་ཤཱཀྱའི་བུ་དེ་ཚོས་ཀྱིས། ད་ཤཱཀྱའི་བུ་ཟེར་ན་ད་ཤཱཀྱའི་སློབ་མ་ཟེར་ཡ་རེད་པ། སྟོན་པ་ཤཱཀྱ་ཐུབ་པའི་གི་སློབ་མ་དེ་ཚོས་ཀྱིས་གསེར་དངུལ་ལེན་གྱི་འདུག་བྱས་བྱས། ད་མི་ཁ་ཤས་ཀྱིས་སྨད་ར་བཏང་སྐྱོན་བརྗོད་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ཡང་ཐད་ཀར་གསེར་དངུལ་ཕུལ་མཁན་དེ་འདྲ་བྱུང་ཡོད་པ་འདྲ། དེ་ཡང་སྤྱིར་བཏང་གི་སྐབས་དེ་དུས་གངྒཱའི་གི་ཆུ་རྒྱུད་ཀྱི་དཀྱིལ་སྨད་ལ་ཡོད་བསྡད་པའི་གི་ད་ག་རེ་ཞུ་རྒྱ་གར་ཤར་ཕྱོགས་ཟེར་མ་རེད་པས། ཡུལ་དབུས་ཀྱི་ཤར་ཕྱོགས་ལ་ཡང་ཡོད་བསྡད་པའི་གི་ས་ཆ་དེ་ཚོ་སྐབས་དེ་དུས་དཔལ་འབྱོར་ཡར་རྒྱས་ཆེན་པོ་ཡོད་པ་བྱས། ཨ་ནི་ལྷག་པར་དུ་ཚོང་ལས་ཡར་རྒྱས་ཆེན་པོ་ཡོད་རེད། བྱས་ཙང་ཨ་ནི་གྲོང་པའི་གི་མི་དེ་ཚོ་ནམ་རྒྱུན་གསེར་དང་དངུལ་དང་དེ་འདྲའི་མང་པོ་ཉར་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསོད་སྙོམས་སློང་ནས་པའི་ཟས་བསོད་སྙོམས་སློང་ཡག་གི་ཚབ་ལ་ཡ་གསེར་དངུལ་སློང་ཡག་གི་གོམས་གཤིས་རུ་དེ་ཨ་ནི་རིམ་པས་བཞིན་དུ་དར་ཡག་རུ་དེ་འདྲ་བྱུང་ཡིན་པ་འདྲ། ག་ཡ་ས་ཁོ་ད་ཁོ་སྤྱི་ཚོགས་དེ་ཁོ་དཔལ་འབྱོར་གྱི་ཐོག་ནས་ག་རེ་ཞུ་ཕྱུག་པོ་རུ་ཆགས། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཁོ་ནུས་པ་ཆེན་པོ་རུ་ཆགས་ཡོང་དུས་ཙང་ནས་ཨ་ནི་ཟས་བསོད་སྙོམས་སློང་ཡག་གི་ཚབ་ལ་ཡ་གསེར་དངུལ་སྤྲད་ཡག་རུ་དེ་འདྲའི་གི་ལུགས་སྲོལ་བྱུང་ཡོད་པ་འདྲ། ད་ད་ལྟ་ང་རང་ཚོའི་གི་དཔེར་ན་དེ་ད་ལྟའི་གི་གནས་སྟངས་ཐོག་ནས་བཤད་པ་ཡིན་ན་ཅིག་གསེར་དངུལ་ལེན་ཡག་ཟས་སྦྱོར་བ། ད་གསེར་དངུལ་ལེན་ཡག་དངོས་སུ་གསེར་དངུལ་སྤྲད་མཁན་མེད་ན་ཡང་ད་ཅིག་དཔེ་ཤོག་དངུལ་ལེན་ཡག་པེ་ཤག་སྤྲད་མཁན། པེ་ཤག་ཕུལ་མཁན་གྱིས་ཕུལ་ཤག་ཤག་རེད། ལེན་མཁན་གྱིས་ལེན་ཤག་ཤག་རེད། བྱས་ཙང་འདི་ཀོ་པེ་ཤག་ལེན་ཡག་འདི་ཀོ་རྒྱུན་ལྡན་གྱི་གནས་ཚུལ་རུ་ཆགས་བསྡད་ཡོད་རེད་པ། འདི་ཧ་ལས་དགོས་ཡག་ཅིག་ཧང་སང་དགོས་ཡག་ཅིག་ཆགས་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་གསེར་དངུལ་ལེན་ཡག་ཟེར་ཡག་དེ་བས་ཅིག་གསར་གཏོད་ཀྱི་ག་རེ་ཞུ་བ་ད། སྔར་བས་ཅིག་སྔར་མེད་པའི་ཅིག་གསར་གཏོད་ཀྱི་སྤྱོད་ཚུལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་གནད་དོན་འདི་བས་ཅིག་ག་རེ་ཞུ་བ་ཅིག་གནད་དོན་གསར་པ་རུ་ཅིག་ག་རེ་ཟེར་ན། དེའི་སྔོན་ལ་ཡ་ནང་པ་སངས་རྒྱས་པའི་དགེ་སློང་དེ་ཚོས་ཀྱི་དགེ་འདུན་དེ་ཚོས་ཀྱི་བསོད་སྙོམས་ལེན་པའི་སྐབས་ལ་ཡ་ཁོ་ར་ཟས་དང་བཏུང་བ་ཟེར་མ་རེད་ད། ཟས་དང་བཏུང་བ་བསོད་སྙོམས་ལེན་པ་རེད་མ་གཏོགས་པའི་གི་གསེར་དང་དངུལ་ཅིག་བསོད་སྙོམས་ལེན་ཡག་དེ་འདྲའི་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་གློ་བུར་དུ་ད་དེ་འདྲ་ཅིག་གི་ལུགས་སྲོལ་ཅིག་དར་ཡོང་དུས་ཙང་ད་དེ་ཁོ་དེའི་སྔོན་གྱི་ད་ཅིག་འདུལ་བའི་གི་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད། བྱས་ཙང་ཁོ་སྐབས་དེ་དུས་ཙང་ནས་ཁོ་གནད་དོན་ཆེན་པོ་རུ་ཆགས་རེད་པ། ད་དེང་སང་འདྲ་ཅིག་ཡིན་ན་ད་ག་རེ་ཟེར་ད་ཅིག་ཁོ་འདུལ་བའི་གི་ཁྲིམས་དང་མཐུན་མ་མཐུན་ལ་མ་ལྟོས་པ་ད་ག་ད་ང་རང་ཚང་མ་ལོ་ལ་ཡ་ཅིག་པེ་ཤག་ཕུལ་མཁན་ཡོད་ན་ཕུལ་མཁན་གྱིས་ཕུལ་གྱི་ཡོད་རེད། ལེན་མཁན་གྱིས་ལེན་གྱི་ཡོད་རེད། ད་དེ་ཅིག་འདུལ་བའི་ཁྲིམས་དང་འགལ་མི་འགལ་ཟེར་ཞེ་དྲག་ཞེ་དྲག་ང་ཚོ་ལྟ་གི་ཡོད་མ་རེད་པ། ད་ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་ག་ད་ཁོ་དཔེ་ཅིག་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་དེ་དཔེ་ཁོ་འདུལ་ཁྲིམས་གཙང་མ་སྲུང་འདུལ་ཁྲིམས་དམ་པོ་སྲུང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གསེར་དངུལ་ལེན་ཡོང་དུས་ཙང་ནས་ཨ་ནི་ད་མི་མང་པོ་ཅིག་འདྲོག་དགོས་ཡ་རབ་ཅིག་ཧ་ལས་དགོས་ཡ་རབ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་དུས་ཙང་གནས་བརྟན་ཡ་ཤ་གིས་ཨ་ནི་དགེ་སློང་མང་པོ་ཅིག་བསོད་སྙོམས་ལེན་པ་དེ་གཟིགས་བྱས་ནས་དགེ་སློང་དེ་ཚོ་ལ་ལམ་སང་ཁ་ཐུག་གསུངས་འདུག་བ། ཨ་ནི་གསེར་དངུལ་ལེན་ཡག་དེ་རུང་བ་མ་ཡིན་པའི་སློང་བ་རེད། འདུལ་བའི་ཁྲིམས་དང་མཐུན་གྱི་མ་རེད། ཅེས་གསུངས་འདུག་བ། དེ་ཡང་ཅིག་ས་སྟོན་སྡེ་པའི་གི་འདུལ་བ་ལུང་སྡེ་ལྔའི་གི་བམ་པོ་30་པའི་ནང་ལོགས་ལ་ཡང་། ད་དོན་དག་རྡོག་རྡོག་རུ་ཞུས་བཞག་ན་རེད་པ། ཚིག་ཇི་མ་ཇི་བཞིན་མ་ལུང་དྲངས་མོ་བྱས། སྐབས་དེ་དུས་ཙང་ནས་དགེ་སློང་ཡ་ཤ་ཀ་ལན་ད་ཀའི་བུ་དེ་སྤྲེའུའི་རྫིང་གི་བ་གམ་བརྩིགས་པའི་ཁང་བཟང་ཟེར། འོ་དེ་ལ་ཡ་ཕེབས་དུས་ཙང་ནས་ཨ་ནི་སྐབས་དེ་དུས་ས་ཆ་དེ་ལ་ཡོད་པའི་དགེ་སློང་དེ་ཚོ་ལ་ཡ་བཀའ་གནང་བ་རེད། ག་རེ་བཀའ་གནང་བ་རེད་ཟེར་ན། ད་ཁྱེད་རང་ཚོས་ཀྱི་གསེར་དངུལ་ལེན་གྱི་འདུག་ཨ། དེ་གསེར་དངུལ་སློང་མོ་རྒྱག་དེ་ཡག་པོ་མ་རེད། ག་རེ་རེད། ཁྱེད་རང་ཚོས་ཀྱི་ཨ་ནི་རུང་བ་མ་ཡིན་པའི་སློང་བ་བྱས་པ་ཡིན་ན། ཨ་ནི་སྦྱིན་པ་པོ་དང་སློང་བ་པོ་གཉིས་ཀ་ལ་ཡང་ཉེས་པ་འབྱུང་གི་རེད་ཅེས་བྱས། ཨ་ནི་སངས་རྒྱས་ཀྱིས་གསུངས་པ་ངས་གོ། དེ་འདྲའི་གོ་ཐོས་བྱུང་སོང་། ཉེས་པ་ཡོང་གི་རེད་ཅེས་བྱས། སྦྱིན་པ་པོ་དང་སློང་བ་པོ་གཉིས་ཀ་ལ་ཉེས་པ་ཡོང་གི་རེད་ཅེས་བྱས་སངས་རྒྱས་ཀྱིས་གསུངས་པ་ངས་དེ་འདྲ་གོ་མྱོང་ཡོད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་རུང་བ་མ་ཡིན་པའི་སློང་བ་བྱས་པ་ཡིན་ན་ཡག་པོ་མ་རེད། གསུངས་དུས་ཙང་ད་དེ་ལ་ཡང་ཡངས་པ་ཅན་པའི་གི་དགེ་སློང་དེ་ཚོས་ག་རེ་ལབ་པ་རེད་ཟེར་ན། འོ་རེད། ད་དེ་འདྲ་བྱས་ཀྱི་ཡངས་པ་ཅན་པའི་དགེ་སློང་རྣམས་ལ་ཡང་དེ་གནས་བརྟན་ཡ་ཤས་དེ་འདྲ་གསུངས་པ་རེད། ད་ག་ནང་བཞིན་གྱི་ཁོང་གི་དགེ་སློང་དེ་ཚོ་ལ་ཡང་དེ་འདྲ་བྱས་ཀྱི་བཀའ་གནང་པ་ཙམ་དུ་མ་ཟད་པའི་གི་ས་ཆ་དེ་གའི་གི་ཅིག་ཁྱིམ་པ་ཕོ་མོ་དེ་ཚོ་ལ་ཡང་ཕོ་མོ་དང་རྒན་གཞོན་དང་བཅས་པ་དེ་དག་ཐམས་ཅད་ལ་ཡང་ཁོང་གིས་བཀའ་གནང་བྱས་ནས་ཁྱེད་རང་ཚོས་ཀྱི་ད་གསེར་དངུལ་དགེ་སློང་དེ་ཚོ་ལ་གསེར་དངུལ་སྦྱིན་གྱི་འདུག་བ། དེ་སྦྱིན་རྒྱུ་ཡོད་མ་རེད། གལ་ཏེ་རུང་བ་མ་ཡིན་པའི་སློང་བ་བྱས་པ་ཡིན་ན་ཨ་ནི་སྦྱིན་པ་དང་སློང་བ་པོ་གཉིས་ཀ་ལ་ཉེས་པ་འབྱུང་གི་རེད་ཅེས་སངས་རྒྱས་ཀྱིས་གསུངས་ཡོད་རེད་ཅེས་བྱས། གང་ལྟར་ཁོང་གིས་དགེ་སློང་དེ་ཚོ་ལ་དེ་འདྲ་བྱས་ཀྱི་བཀའ་སློབ་གནང་། ཁྱིམ་པ་ཕོ་མོ་དེ་ཚོ་ལ་དེ་འདྲ་བྱས་ཀྱི་བཀའ་སློབ་གནང་འདུག་ག། གང་ལྟར་ཡང་ད་དགེ་སློང་གི་ག་རེ་ཟེར་གནས་བརྟན་ཡ་ཤ་ཟེར་ཡ་དེ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལོགས་ལ་ཡང་གསེར་དངུལ་ལེན་པ་ལ་གནང་བ་སྤྲད་ཡོད་མ་རེད། གནང་བ་མ་སྤྲད་པ་དེ་ལ་ཨ་ནི་གཞི་བཞག་བྱས་ནས་ཨ་ནི་གསེར་དངུལ་སློང་ཡ་དེ་འདུལ་ཁྲིམས་དང་མཐུན་གྱི་མ་རེད་ཅེས་བྱས་འདུལ་ཁྲིམས་དང་འགལ་བ་ཡིན་པ་ཐག་གཅོད་གནང་། དེ་དང་དུས་མཚུངས་ཨ་ནི་དགེ་སློང་དེར་གནས་བརྟན་ཡ་ཤ་གི་ས་གནས་དེ་ག་ལ་ཡོད་པའི་ཁྱིམ་པ་དེ་ཚོ་ལ་ཡང་ཨ་ནི་སངས་རྒྱས་ཀྱི་དགེ་སློང་རྣམས་ལ་ཡང་གསེར་དངུལ་ལེན་པའི་གནང་བ་སྤྲད་ཡོད་མ་རེད་ཅེས་ཀྱི་དེ་འདྲའི་སྐོར་ལ་ཡང་ད་འགྲེལ་བཤད་གསལ་པོར་གནང་དེ་འདྲ་གནང་བ་རེད། དེ་གནང་པ་དེ་ལ་བརྟེན་ནས་ཁྱིམ་པ་མང་པོ་ཅིག་གིས་དེ་ལ་ཡང་བསྔགས་བརྗོད་ཞུས་བྱས་ད་དཔེ་བཀའ་སློབ་དཔེ་ཡག་པོ་ཞེ་པོ་གནང་སོང་། དེ་དེ་བཞིན་རེད་ཅེས་ཀྱི་བསྔགས་བརྗོད་ཞུ་མཁན་དེ་འདྲ་མང་པོ་བྱུང་ཡོད་ས་རེད། ད་དེའི་གི་ད་སྐབས་དེ་དུས་དགེ་སློང་ཡ་ཤ་གནས་བརྟན་ཡ་ཤ་གིས་དགེ་སློང་དེ་ཚོ་ལ་ཡངས་པ་ཅན་པའི་དགེ་སློང་དེ་ཚོ་ལ་དེ་འདྲ་ཞིག་བཀའ་སློབ་གནང་པ་ཙམ་དུ་མ་ཟད་པའི་ད་ཁྱིམ་པ་དེ་ཚོ་ལ་ཡང་སྐུལ་མ་གནང་བྱས་ཁྱེད་རང་ཚོ་དེ་འདྲ་ཞིག་གསེར་དངུལ་ཕུལ་ཡག་ཡོད་མ་རེད་ཅེས་གསུངས་པ་རེད་པ། དེ་གསུངས་པ་དེ་ཨ་ནི་ཡངས་པ་ཅན་གྱི་ད་ལྟ་བིརྫི་གི་རིགས་ཀྱི་དགེ་སློང་དེ་ཚོས་གོ་ནས་ཨ་ནི་ཁོ་ཚོ་མ་དགའ་ཆགས་འདུག་བ། ད་ཁོ་ཚོས་མ་དགའ་ཆགས་ནས་འོ་ད་ཁོས་གི་ད་མ་དགའ་ཆགས་ནས་ཨ་ནི་ཁོ་ད་གནས་བརྟན་ཡ་ཤ་ཟེར་ཡ་དེ་གིས་ཨ་ནི་མི་གཞན་དག་ལ་ཡ་ང་ཚོ་དེ་དགེ་སྦྱོང་ཤཱཀྱའི་བུ་མ་རེད། ནང་པ་སངས་རྒྱས་པའི་སློབ་མ་ཡང་དག་པ་མ་རེད། བདག་ཅག་སྟོན་པའི་སློབ་མ་ཡང་དག་པ་མ་རེད་ཅེས་མི་གཞན་དག་ལ་འགྲེལ་བཤད་བརྒྱབ་འདུག། བྱས་ཙང་ཨ་ནི་ཡ་ཤ་ཟེར་ཡ་ཁྱོད་རང་པའི་དགེ་འདུན་ལ་སྨོད་པའི་ལྟུང་བྱེད་འབྱུང་གི་རེད། བྱས་ཙང་ང་ཚོ་ལ་པའི་བཤགས་པ་ཕུལ་དགོས་ཡོད། ང་ཚོ་དགེ་འདུན་ལ་ཡ་པའི་སྨོད་པ་བྱས་པའི་ལྟུང་བྱེད་ཡོད་རེད། བྱུང་བ་རེད། ཁྱོད་རང་དགེ་འདུན་ལ་ཁྱིམ་པ་དེ་ཚོ་ལ་པའི་དགེ་སློང་གི་དེ་ཚོས་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱེད་ཀྱི་མི་འདུག་ཟེར་བྱས་གང་ལྟར་ཁྱིམ་པ་ལ་ཡ་དགེ་སློང་གི་པའི་ག་རེ་ཟེར་རབ་ཏུ་བྱུང་བའི་གི་ཉེས་པ་བསྒྲགས་ནས་ད་དེ་པའི་དགེ་འདུན་ལ་སྨོད་པའི་ལྟུང་བྱེད་ཟེར་ཡ་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་ གནས་བརྟན་ཡར་ཤེས་ཀྱིས་ང་ཚོ་ལ་དཔེ་བཤགས་པ་བྱེད་དགོས་ཡོད། དེ་རེད། ཁོ་ཚོས་ཀྱིས་དེ་འདྲས་བཤད་འདུག་བ། ཡིན་ན་ཡང་གནས་བརྟན་ཡར་ཤེས་ཀྱིས་ཨ་ནི་ངས་བཤགས་པ་བྱེད་དགོས་གལ་མེད། ངས་ནོར་མེད་གསུངས་མེད་འགྲོ། གང་ལྟར་དེ་ལ་མ་ཉན་པ་བྱས་བྱས་ཨ་ནི་ཁོང་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནམ་མཁའ་ལ་འཕགས་ནས་ཀོ་ཤམ་བི་ལ་ཡར་ཕེབས་སོང་རེད། དེ་འདྲ་ཡིན་དུས་ཙང་ད་གནས་ཚུལ་བྱུང་སྟངས་བྱུང་ལུགས་རུ་དེ་འདྲས་ཞིག་རེད། གང་ལྟར་ཡངས་པ་ཅན་པའི་གི་དགེ་སློང་དེ་ཚོས་ཀྱིས་ཨ་ནི་གསེར་དངུལ་ལེན་ཡག་གཙོ་བོ་གསེར་དངུལ་ལེན་ཡག་རེད་འདུག་གསེར་དངུལ་ལེན་ཡག་དེ་འདྲ་བྱས་བསྡད་ཀྱི་ཡོད་པ་དེ་གནས་བརྟན་ཡར་ཤེས་དངོས་སུ་གཟིགས། དངོས་སུ་གཟིགས་ཡོང་ནས་ཨ་ནི་ཁོང་གིས་དཔེ་ཐད་ཀར་དཔེ་དེ་འགྲིག་གི་མ་རེད་གསུངས་བྱས་བཀའ་སློབ་གནང་། ཨ་ནི་དེ་ཡང་དཔེ་རབ་ཏུ་བྱུང་བ་དེ་ཚོ་བཀའ་སློབ་གནང་པ་ཙམ་དུ་མ་ཟད་པའི་ས་གནས་དེ་གའི་གི་ཨ་ནི་ཁྱིམ་པ་ཕོ་མོ་དེ་ཚོ་ལ་དཔེ་བཀའ་གནང་དེ་འདྲ་བྱས། དེ་འདྲ་བྱས་པ་དེ་ལ་བརྟེན་བྱས་ནས་ཨ་ནི་ས་གནས་དེ་གའི་གི་ཅིག་བན་ཇིའི་གི་རིགས་ཀྱི་དགེ་སློང་དེ་ཚོ་མ་དགའ་ཆགས་རེད་བ། མ་དགའ་ཆགས། ཁྱོད་རང་ང་ཚོ་ལ་དཔེ་དགེ་འདུན་ལ་ཡ་དཔེ་སྨད་ར་དང་སྐུར་བ་བཏབ་ཀྱི་འདུག་བྱས་ཙང་ཁྱོད་རང་ང་ཚོ་ལ་ཡ་དཔེ་བཤགས་པ་བྱེད་དགོས་ཡོད་ཟེར་བྱས་དེ་འདྲའི་དཔེ་རེ་བ་ཚུལ་བཞིན་བཏོན་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད་པ་རེད། ད་དེ་གི་དོན་རྐྱེན་བྱུང་སྟངས་རེད་པ་དེ་འདྲ་ཞིག་རེད། ད་དེ་ནས་གཉིས་པ་དེ་ད་དགེ་འདུན་འདུ་འཛོམས་བྱས་པའམ་ཡང་ན་བཀའ་བསྡུ་བྱས་པ་དེའི་སྐོར་དེ་ཞུས་པ་ཡིན་ན། ད་ད་གིན་གནས་བརྟན་ཡར་ཤེས་ཟེར་ཡག་དེ། ཁོང་གིས་ཨ་ནི་ཡངས་པ་ཅན་གྱི་བན་ཇིའི་རིགས་ཀྱི་དགེ་སློང་དེ་ཚོའི་གི་ཅིག་འདུལ་བ་དང་མི་མཐུན་པའི་གི་ག་རེ་ཞུ་ད། དེ་འདྲའི་གི་འདུལ་ཁྲིམས་དང་མི་མཐུན་པའི་གི་བྱ་བ་བྱེད་ཀྱི་ཡོད་པ་དེ་གཟིགས་བྱས་ནས་ད་དེ་ཚོ་དེ་འདྲ་བའི་གི་ད་དཔེ་གནད་དོན་འདི་བཀག་སྡོམ་བྱེད་ཡག་ཆེད་དུ་ཨ་ནི་དགེ་སློང་ཐམས་ཅད་ཚུར་བསྡུས་བྱས་ནས། ད་དགེ་སློང་ལྷག་པར་དུ་གནས་བརྟན་འདི་ཚོ་ཐམས་ཅད་ཚུར་བསྡུས་བྱས་ནས་ཨ་ནི་དེའི་ཐོག་ལ་ཡང་བཀའ་བསྡུ་བྱེད་ཡག་དང་བགྲོ་གླེང་བྱེད་ཡག་ཐག་གཅོད་གནང་། ད་རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ཁོང་ཕར་ནུབ་ཕྱོགས་ལ་ཡང་ཕེབས། རྒྱ་གར་ནུབ་ཕྱོགས་ལ་ཕར་ཕེབས་ཟིན་པའི་རྗེས་ལ་ཡང་སྐབས་དེ་དུས་ཅིག་ས་གནས་དེ་ག་ལ་ཡང་ཡོད་བསྡད་པའི་གི་ཅིག་མཚན་སྙན་གྲགས་ཡོད་བསྡད་པའི་གི་གནས་བརྟན་ཁ་ཤས་ཤིག་ཨ་ནི་ཚོགས་འདུ་དེ་ལ་ཡང་ངས་ཀྱི་དེ་འདྲ་བའི་བཀའ་བསྡུ་བྱེད་ཡ་ཡིན། དགེ་འདུན་ཐམས་ཅད་གདན་འདྲེན་ཞུས་ནས་མཉམ་དུ་འཛོམས་བྱས་ནས་བགྲོ་གླེང་གནང་ཡ་ཡིན། དེ་འདྲའི་ཐོག་དེའི་ཚོགས་འདུ་དེའི་ཐོག་ལ་ཡང་ཕེབས་རོགས་གྱིས་ཞེས་སྐུལ་མ་ཞུས་འདུག་བ། སྐུལ་མ་ཞུས་པ་དེ་ལ་བརྟེན་བྱས་ནས་སྐབས་དེ་དུས་རྒྱ་གར་ནུབ་ཕྱོགས་ལ་ཡོད་བསྡད་པའི་གི་ཅིག་མཚན་སྙན་གྲགས་ཆེན་པོ་ཡོད་བསྡད་པའི་གི་གནས་བརྟན་གཉིས་གདན་འདྲེན་ཞུ་ཐུབ་བྱུང་། དེ་གཉིས་དེ་ག་རེ་ཟེར་ན། གཅིག་དེ་མ་ཐུ་རའི་ས་ཁུལ་ལ་ཡོད་བསྡད་པའི་གི་གནས་བརྟན་སམ་བྷོ་ག་ཟེར་གཅིག་བྱས་རེད་བ། གཅིག་དེ་ད་ལྟ་ཡང་ས་གནས་གཞན་དག་ཅིག་འདུག་ད་ས་གནས་གཞན་དག་དེ་རྒྱ་གར་གྱི་མིང་དེ་ཡག་པོ་ཞིག་མགོ་ཚོས་མ་སོང་། གང་ལྟར་ས་གནས་གཞན་དག་དེ་ཡང་རྒྱ་གར་ནུབ་ཕྱོགས་ཀྱི་ས་ཆ་ཞིག་ཡིན་པ་འདྲ། དེ་ལ་ཡོད་བསྡད་པའི་གི་གནས་བརྟན་ནམ་གྲུ་ཟེར། རི་བ་ཏ་ཟེར། རྒྱ་གར་སྐད་ལ་རི་བ་ཏ་ཟེར་བ་རེད། གནས་བརྟན་ནམ་གྲུ་ཟེར། གཉིས་པོ་དེ་ད་གདན་འདྲེན་ཞུས་ནས། གདན་འདྲེན་ཞུས་པ་ནང་བཞིན་ཁོང་རྣམ་ཚོ་ཁོང་རྣམ་པ་གཉིས་ཕེབས་ཡག་ཞལ་བཞེས་གནང་། དེ་ཞལ་བཞེས་གནང་པ་ཙམ་དུ་མ་ཟད་པའི་གི་ཡང་གསུང་རབ་ཁ་ཤས་ཀྱི་ནང་ལོགས་ལ་ག་རེ་གསལ་གྱི་ཡོད་རེད་ཟེར་ན། ད་ལྟ་གནས་བརྟན་ཡར་ཤེས་ཟེར་ཡག་དེ། གནས་བརྟན་ནམ་གྲུ་ཟེར་ཡག་དེ་སྐུ་མདུན་ལ་ཡང་ཕེབས་བྱས་ནས། ཨ་ནི་ད་ཡངས་པ་ཅན་པའི་དགེ་སློང་དེ་ཚོས་ཀྱིས་གསེར་དངུལ་ལེན་པ་ལ་སོགས་པའི་གི་རུང་བ་མ་ཡིན་པའི་གཞི་བཅུ་ཉམས་ལེན་བྱེད་ཀྱི་འདུག་དེ་འདུལ་བ་དང་མཐུན་གྱི་རེད་དམ་མ་རེད་ཅེས་བཀའ་འདྲི་ཞུས། བཀའ་འདྲི་ཞུས་ནས་ཨ་ནི་དེ་ལ་ཡང་གནས་བརྟན་ནམ་གྲུ་གིས་ཚུར་དྲི་བ་བསྐྱོན་པ་རེད། དེ་འདྲའི་གི་གཏམ་རྒྱུད་དེ་འདྲའི་ཡོད་བསྡད་པ་ཡིན་པ་རེད། ད་དེ་ཡང་ཅིག་དྲི་བ་དྲིས་ལན་ཞུ་མཁན་དེ་མཚམས་མཚམས་སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་ཡང་དྲི་བ་ཞུ་མཁན་དེ་དང་། དེ་ལ་ཡང་ལན་སྐྱོན་མཁན་དེ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཡོང་བསྡད་ཀྱི་འདུག་བ། དཔེར་ན་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལུང་སྡེ་བཅུ་པ་གི་ནང་ལོགས་ལ་ཡང་། གནས་བརྟན་ནམ་གྲུ་ལ་ཡང་དྲི་བ་དྲིས་ལན་དྲི་བ་ཞུ་མཁན་དེ་སམ་བྷོ་ག་གནས་བརྟན་སམ་བྷོ་ག་ཟེར་ཡག་དེ་ཆགས་བསྡད་ཡོད་རེད། ས་སྟོན་སྡེ་པའི་གི་འདུལ་བ་ལུང་སྡེ་བཞི་པ་ནང་ལོགས་ལ་ཡང་དྲི་བ་དྲི་མཁན་དེ་ཨ་ནི་གནས་བརྟན་ཡར་ཤེས་ཁོ་རང་ཆགས་བསྡད་ཡོད་རེད། ཡང་པཱ་ལིའི་གི་འདུལ་བ་ཕུང་པོའི་འདུལ་བ་ཕུང་པོ་ཟེར་ཞིག་འདུག་བ། འོ་དེའི་གི་ནང་ལོགས་ལ་ཡང་ཨ་ནི་གནས་བརྟན་ཡར་ཤེས་ཟེར་ཡག་དེ་གི་དང་པོ་གནས་བརྟན་སམ་བྷོ་ག་ཟེར་ཡག་དང་ཨ་ནི་དགེ་སློང་མང་པོ་ཅིག་བཙལ། ཨ་ནི་དེའི་རྗེས་ལ་ཡང་ཨ་ནི་དགེ་སློང་གཞན་དག་དགེ་སློང་དེ་ཚོའི་གི་ཨ་ནི་གནས་བརྟན་ནམ་གྲུ་ཟེར་ཡག་དེ་བཙལ་བྱས་ནས་ཨ་ནི་དེ་ལ་ཡང་གནས་བརྟན་ཡར་ཤེས་ཀྱིས་ཨ་ནི་དྲི་བ་དྲིས་ལན་བྱས་པ་རེད། དེ་འདྲའི་གི་གནས་ཚུལ་དེ་འདྲའི་འཁོད་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་ས་སྟོན་སྡེ་པའི་འདུལ་བ་སྡེ་ལྔ་དང་སིངྒ་ལའི་ལོ་རྒྱུས་ཆེན་མོ་དང་། ད་དེ་ཚོའི་ནང་ལོགས་ལ་ཏོག་ཏོག་ཅིག་ག་རེ་ཞུ་དགོས་རེད། ཅིག་དྲི་བ་དྲིས་ལན་ཞུ་མཁན་དང་ད་སུ་ཡིན་པ་དང་ཡང་ཅིག་གནས་ཚུལ་ཞིབ་ཕྲ་ཁ་ཤས་ཏོག་ཙམ་མ་འདྲ་མ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། མདོར་ན་དྲི་བ་དྲིས་ལན། དྲི་བ་ཞུ་མཁན་དང་དེ་ལ་ལན་སྐྱོན་མཁན་སུ་ཡིན་ན་འདྲ་མིན་ན་འདྲ། ད་གང་ལྟར་དོན་དག་རྡོག་རྡོག་དེ། གསུང་རབ་འདི་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཡངས་པ་ཅན་པའི་དགེ་སློང་དེ་ཚོའི་གི་རུང་བའི་ཆོས་10་ཟེར། ཁོ་ཚོས་རུང་གི་ཡོད་ཟེར་གི་ཆོས་10་པོ་དེ་ཨ་ནི་རུང་བ་མ་ཡིན་པ་ཡིན་པ་དེ་འདྲས་ཀྱི་གནས་ཚུལ། ད་རུང་བ་མ་ཡིན་པ་ཡིན་པ་གསུངས་བཞག་པ་དེ་ད་ཁོ་ཚང་མ་ལ་མཐུན་བསྡད་པ་ཡིན་པ་གཅིག་པ་རེད། ད་མདོར་ན་གནས་བརྟན་ཡ་ཤ་གིས་གནས་བརྟན་སམ་བྷོ་ཊ་དང་ནམ་གྲུ་གཙོ་བོར་གྱུར་པའི་གི་ད་པ་ཊ་ལི་པུ་ཏྲ། དེང་སང་རུ་པ་ཊ་ན་ཟེར་འདུག་པ། པ་ཊ་ནའི་ས་ཁུལ་གྱི་དགེ་སློང་དང་། ད་ག་ནང་བཞིན་ཨ་ཝན་ཏི་ཟེར་ཡག་གི་ས་ཁུལ་གྱི་དགེ་སློང་དང་། ད་ག་ནང་བཞིན་གྱི་དཀ་ཤི་ན་ཟེར་མཁན་གྱི་ས་ཁུལ་གྱི་ཨ་ནི་དགེ་སློང་། ད་དགེ་སློང་ཟེར་ན་གཙོ་བོ་ད་ང་ཚོའི་ཕྱོགས་གཅིག་ནས་བཤད་ན་དགྲ་བཅོམ་པ་འདྲ་པོ་ཅིག་ཡིན་པ་འདྲ། དགྲ་བཅོམ་པ་མང་པོ་ཅིག་གདན་འདྲེན་བྱས། ད་ག་ནང་བཞིན་གྱི་དེ་འདྲ་བྱས་བྱས་ད་གང་ལྟར་ཁོང་གིས་ག་རེ་ཞུ་བ་ད་ཁོང་ལ་རྒྱབ་སྐྱོར་གནང་མཁན་དེ་འདྲའི་དགེ་སློང་མང་པོ་ཞིག་གདན་འདྲེན་ཞུས། དེ་དང་དུས་མཚུངས་རྒྱ་གར་ཤར་ཕྱོགས་ཀྱི་ཡང་བན་ཇི་གི་རིགས་ཀྱི་དགེ་སློང་དེ་ཚོ་ཡིན་ན་ཡང་ཁོ་ཚོ་བས་དེ་ག་བསྡད་ཡོད་མ་རེད། ད་ཡང་ཁོ་ཚོ་ཡང་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲའི་རྒྱ་གར་ཤར་ཕྱོགས་ཀྱི་དགེ་སློང་དང་གནས་བརྟན་དང་དེ་འདྲའི་མང་པོ་ཅིག་བས་གདན་འདྲེན་ཞུས་འདུག་བ། ད་ཕྱོགས་གཉིས་ཀ་ལོ་ད་ཁོ་རྒྱབ་སྐྱོར་འཚོལ་ཡོད་རེད་བ། རྒྱབ་སྐྱོར་འཚོལ་བྱས་ཚང་མ་ལོ་ཕྱོགས་གཉིས་ཀ་ལོ་མི་འཛོམས་དགོས་ཡོད་རེད་བ། ད་མདོར་ན་ཕྱོགས་གཉིས་ཀ་ལོ་གི་ད་རྒྱ་གར་ཤར་ཕྱོགས་ཀྱི་ད་དགེ་སློང་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་ད་ཨ་ནི་རྒྱ་གར་ནུབ་ཕྱོགས་ཀྱི་དགེ་སློང་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་རང་སོ་སོའི་འཚོལ་བྱས་མཐའ་མ་མཐའ་མ་དེ་ལ་ཡ་ཕྱོགས་གཉིས་ཀ་བསྡོམས་ཡོང་དུས་ཙང་ནས་གནས་བརྟན་700། གནས་བརྟན་ཟེར་ཡ་དེ་ད་གཙོ་བོ་ད་ཁ་ཤས་ཀྱིས་དགྲ་བཅོམ་པ་གསུང་གི་འདུག་བ། ད་དགྲ་བཅོམ་པའམ་གནས་བརྟན་700། ཨ་ནི་དགེ་འདུན་ཁྲི་ཕྲག་གཉིས་ཙམ་འདུས་པ་རེད། ད་དགྲ་བཅོམ་པ་དང་གནས་བརྟན་མ་ཡིན་པའི་སྤྱིར་བཏང་གི་དགེ་འདུན་ཁྲི་ཕྲག་གཉིས་ཙམ་འདུས་པ་རེད་ཞེས་བྱས་ད་དེ་འདྲ་གི་གསུང་སྲོལ་ཡོད་པ་འདྲ། སྐབས་དེ་དུས་ཙང་ནས་བཀའ་བསྡུ་གཉིས་པའི་སྐབས་ལ་ཡང་། ད་ཚོགས་འདུ་ཚོགས་ས་དེ་ག་པར་ཚོགས་པ་རེད་ཟེར་ན། ཡངས་པ་ཅན་གྱི་ཨ་མྲ་སྐྱོང་མའི་ཚལ་ཟེར། འོ་ད་དེ་འདྲས་ཀྱི་ད་སྐྱེད་མོས་ཚལ་ཞིག་ཡོད་པ་འདྲ། དེའི་ནང་ལོགས་ལ་ཡ་བའི་ཚོགས་འདུ་ཚོགས་པ་རེད། ད་ཚོགས་འདུ་ཚོགས་ས་ཟེར་ན་འདྲ་འདུག་བཀའ་བསྡུ་གནང་ས་དེ་དེ་གནང་བ་རེད། ད་རྩོད་གླེང་གནང་མཁན་གཙོ་བོ་དེ་ད་གནས་བརྟན་དགྲ་བཅོམ་པ་དེ་ཚོ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་པ་བཤད་མ་དགོས་པ་བྱས། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གནས་བརྟན་དགྲ་བཅོམ་པ་ཁོ་རང་700་ལྷག་ཙམ་ཡོད་པ་ཡིན་དུས་ཙང་ན་གྲངས་ཀ་མང་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་ནས་ད་དེ་ཚོ་མི་རེ་རེ་བཞིན་དུ་བའི་རྩོད་གླེང་བྱས་ནས་བའི་བགྲོ་གླེང་བྱས་ནས་མི་རེ་རེ་བཞིན་བསམ་འཆར་བཤད་པ་བྱུང་ན་ཨ་ནི་དཀའ་ལས་ཞེ་པོ་ཡོད་རེད་བ། ཁོ་མང་དྲགས་ནས་ཁོ་དེ་གྲ་སྒྲིག་བྱེད་ཡག་དཀའ་ལས་ཞེ་པོ་ཡོད་རེད་བ། བྱས་ཙང་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ག་རེ་བྱས་པ་རེད་ཟེར་ན་ཕྱོགས་སོ་སོའི་གི་མོས་མཐུན་བྱས་ནས་ཨ་ནི་ཕྱོགས་སོ་སོའི་གི་སྐུ་ཚབ་ཨ་ནི་གནས་བརྟན་བཞི་རེ་བཞི་རེ་བདམས་པ་རེད། ད་ཤར་ཕྱོགས་ཀྱི་རྒྱ་གར་ཤར་ཕྱོགས་ཀྱི་སྐུ་ཚབ་གནས་བརྟན་བཞི། རྒྱ་གར་ནུབ་ཕྱོགས་ཀྱི་སྐུ་ཚབ་གནས་བརྟན་བཞི། བྱས་བྱས་གང་ལྟར་བསྡོམས་པས་གནས་བརྟན་བརྒྱད་ཐམ་པ་ད་དགྲ་བཅོམ་པ་བརྒྱད་འདྲ་པོ་ཅིག་བདམས་ཡོད་རེད། ཕྱོགས་སོ་སོའི་གི་ཨ་ནི་སྐུ་ཚབ་འདྲ་པོ་བཞི་རེ་བཞི་རེ་བཏང་བྱས་མདོར་ན་དགྲ་བཅོམ་པའམ་གནས་བརྟན་བརྒྱད་བཏང་ཡོད་རེད། ད་གནས་བརྟན་བརྒྱད་པོ་དེ་གི་མཚན་དེ་ད་སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་གསུང་སྟངས་ཏོག་ཙམ་མི་འདྲ་འདུག་ཨ། མི་འདྲ་འདུག་དེ་ཡིན་ན་ཡང་ཕྱོགས་བསྡོམས་བྱས་པ་ཡིན་ན། གནས་བརྟན་བརྒྱད་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་གནས་བརྟན་ཐམས་ཅད་འགྲོ་བ་ཟེར་ཅིག་བྱས། ཡང་མཚམས་མཚམས་ཐམས་ཅད་འདོད་པ་ལབ་ཀྱི་འདུག་ང་རང་ཚོའི་གི་དེ་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། བོད་འགྱུར་གྱི་འདུལ་བ་ལུང་ཕྲན་ཚེགས་ནང་ལ་ཐམས་ཅད་འདོད་པ་གསུངས་འདུག་ཡིན་ན་ཡང་པཱ་ལིའི་སྐད་དེ་ཚོའི་ནང་ཐམས་ཅད་འགྲོ་བ་གསུངས་འདུག་པཱ་ལི་མ་རེད་ད་ཁ་ཤས་ཀྱི་ནང་ཐམས་ཅད་འགྲོ་བ་གསུངས། ཐམས་ཅད་འགྲོ་བ། དེ་ནས་ནམ་གྲུ། སམ་བུདྡྷ། སམ་བུདྡྷ། སམ་བུདྡྷ་ཟེར་ཡ་དེ་ཡང་དག་སྐྱེས་ཟེར། དེ་ནས་ཡ་ཤ་ཀ་ལན་ད་ཀ་པུ་ཏྲ། དེ་ནས་སུ་མ་ན་ཟེར་ཡ་གཅིག་བྱས། ཧར་ཤ་ཤ་ལྷ་ཟེར་ཡ་གཅིག་བྱས། ཨ་ནི་གནས་བརྟན་གཡོ་ལྡན་ཟེར་ཡ་གཅིག་བྱས། བ་ས་བང་ག་མི་ཟེར་ཡ་དེ་འདྲ་བྱས་རེད་བ། ད་ཕལ་ཆེར་དེ་འདྲ་ཞིག་གི་ཁ་ཤས་བྱུང་བསྡད་འདུག་ད་དེའི་སྟེང་ལ་ཡ་ཨ་ནི་རབ་ཏུ་བྱུང་ནས་ལོ་5་ལས་མ་སོན་པ་ཡིན་ན་ཡང་བསྟན་པ་སྤེལ་བའི་གི་ནུས་པ་ཡོད་བསྡད་པ། ལྷག་པར་དུ་ཅིག་འདུལ་བ་ལ་ཡང་ཤིན་ཏུ་མཁས་པ་ཡོད་བསྡད་པ། དེ་འདྲ་ཞིག་གི་ཡང་དགེ་སློང་ཨ་ཇི་ཏའམ་མི་ཕམ་པ་ཟེར་ཡ་ཞིག་ དེ་འདྲ་ཞིག་ཡོད་རེད། དེ་བསྣན་པའི་གི་ཨ་ནི་ཕལ་ཆེར་གནས་བརྟན་ཟེར་ནའི་འདྲ་འདུག་ད་གང་ལྟར་ཅིག་དགྲ་བཅོམ་པ་དགུ་ཙམ་ཡོད་པ་འདྲ། དེ་ནས་ད་བགྲོ་གླེང་གནང་མཁན་གཙོ་བོ་དེ་ད་དེ་དགུ་པོ་དེ་ཆགས་པ་རེད། ག་རེ་ཟེར་ན་ད་དགྲ་བཅོམ་པ་700་ཚང་མ་ལོག་པའི་བགྲོ་གླེང་གནང་དགོས་བྱུང་ན་ཁོ་དུས་ཚོད་ཀྱིས་འདང་གི་མ་རེད་ལ་སོགས་པ་དཀའ་ལས་ཁག་པོ་ཡོད་རེད་པ། དེ་ནས་ཁོ་རང་ཚོས་ད་དེ་ག་རེ་དགྲ་བཅོམ་པ་700་དང་ཨ་ནི་དགེ་སློང་ཚང་མའི་གི་ཚབ་གནང་བྱས་ཕྱོགས་སོ་སོའི་གི་ཚབ་གནང་བྱས་དེ་འདྲའི་བགྲོ་གླེང་གནང་མཁན་གཙོ་བོ་དེ་ད་མི་དགུ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་གནས་བརྟན་དགུ་པོ་དེ་གིས་གནས་བརྟན་700འམ་དགྲ་བཅོམ་པའི་700འི་སྐུ་ཚབ་གནང་བྱས་ནས་ཨ་ནི་བགྲོ་གླེང་གནང་རྩོད་གླེང་གནང་། རྩོད་གླེང་གནང་པ་དེ་ལ་ཡང་ཨ་ནི་དགྲ་བཅོམ་500འི་བཀའ་བསྡུར་བྱས་བྱས་བྱུང་བ་རེད་པ། དེ་ལ་ཡང་མཚམས་མཚམས་དགྲ་བཅོམ་པ་700འི་གི་བཀའ་བསྡུར་ལབ་དགོས་རེད། ཡང་མིན་ན་ཁ་ཤས་ཀྱིས་ཡངས་པ་ཅན་གྱི་བཀའ་བསྡུར་ཟེར་གྱི་ཡོད་པ་འདྲ། ད་སྐབས་འདིའི་གི་ཅིག་བཀའ་བསྡུར་གནང་དགོས་ཡ་དེ་གཙོ་བོ་དེ་ཅིག་གསེར་དངུལ་ལེན་པའི་གི་དོན་རྐྱེན་བསམ་པ་རེད་པ། ད་སྤྱིར་བཏང་གི་རུང་བ་མ་ཡིན་པའི་40་ཟེར་ཡ་ཡོད་རེད་པ། དེའི་ནང་ནས་གཙོ་བོ་ད་གསེར་དངུལ་ལེན་པའི་དོན་རྐྱེན་ནས་བྱུང་བ་མེད་འགྲོ་བསམ་པ་རེད་ཅིག་འདུག་མདོར་ན། ཡངས་པ་ཅན་པའི་གི་བིན་ཇིའི་རིགས་ཀྱི་དགེ་སློང་རྣམས་ཀྱིས་གསར་དུ་བཅས་པའི་གི་གསེར་དངུལ་ལེན་པ་གཙོ་བོར་གྱུར་པའི་གི་ད་བསླབ་པ་གསར་པ་10འམ་ད་གཞི་10་པོ་དེའི་ཐོག་ལ་ཡང་བགྲོ་གླེང་གནང་བ་རེད་པ། ད་དེ་ཆོས་དང་མཐུན་པ་ཅིག་ཡིན་མ་ཡིན་ཟེར་དེ་ཁོ་དེའི་ཐོག་ལ་ཡང་བགྲོ་གླེང་གནང་བ་རེད། ད་གཤམ་ལ་ཡང་གཞི་10་པོ་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་དགོས་འདུག་ཨ། གཞི་10་པོ་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་ཡོང་དུས་ཙང་ད་དེ་དེའི་ཚེ་ཅིག་རྙོག་དྲ་ཚ་པོ་རེ་ཞིག་འདུག་ག་རེ་ཟེར་ན། སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་ཡང་གཞི་10་པོ་དེ་ག་རེ་ཡིན་པ་ངོས་འཛིན་གནང་ཡོང་དུས་ཏོག་ཙམ་མ་འདྲ་མ་འདྲ་ཡོང་བསྡད་འདུག་ཨ། བྱས་ཙང་ཨ་ནི་སྡེ་པ་ཐམས་ཅད་ཀྱི་འདོད་ཚུལ་ཐམས་ཅད་བཤད་པ་བྱུང་ན་དུས་ཚོད་ཀྱིས་འདང་ཡ་མི་འདུག་ལ། ད་ཞེ་དྲག་ཞེ་དྲག་ཅིག་ཕན་ཐོགས་རུ་ཡོང་ས་མ་རེད་བསམ་དྲན་གྱི་འདུག་བྱས་ཙང་དེ་རིང་ཞུ་ཡ་དེ། གནས་བརྟན་སྡེ་པའི་གི་ཕུང་པོའི་ནང་ནས་གསུངས་པའི་གི་ཨ་ནི་གཞི་10་པོའི་གི་ངོས་འཛིན་བྱེད་སྟངས་གཅིག་དང་། ད་ག་ནང་བཞིན་གྱི་ང་རང་ཚོ་ད་བཀའ་འགྱུར་ནང་ལ་ཡང་བཞུགས་བསྡད་པའི་གི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ལས་གསུངས་པའི་གི་ཨ་ནི་ད་རུང་བ་མ་ཡིན་པའི་གཞི་10་གི་ངོས་འཛིན་གནང་སྟངས་འགྲེལ་བཤད་སྐྱོན་སྟངས་དེ་གཉིས་ཅིག་ཞུ་དགོས་བསམ་དྲན་སོང་། ད་དེ་ཡང་དང་པོ་གནས་བརྟན་སྡེ་པའི་ཕུང་པོ་ལས་གསུངས་པའི་གི་རུང་བ་མ་ཡིན་པའི་གཞི་10་གསུང་སྟངས་དེ་ཅིག་ཞུ་ཡིན་ད། གནས་བརྟན་སྡེ་པའི་ཕུང་པོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། དང་པོ་དེ་ལ་ཡ་གཞི་10་གི་ནང་དང་པོ་དེ་ལ་ཡ་ར་ཚད་དག་པ་ཟེར་ཡ་དེ། ར་ཚད་དག་པ་ཟེར་ཡ་དེ་ག་རེ་ཟེར་ན་ཨ་ནི། ར་ཅོ་ལས་བཟོས་བཞག་པའི་གི་སྣོད་ཀྱི་ནང་ལོགས་ལ་ཡ་ཨ་ནི་པའི་ཚྭ་པའི་ཉར་ཚགས་བྱས་ཆོག་པ་གསུངས་པ་རེད་པ། དུས་གཏན་དུ་པའི་ཉར་ཚགས་བྱས་ཆོག་པ། དེ་འདྲ་ཅིག་སྤྱིར་བཏང་གི་ནམ་རྒྱུན་ཅིག་དགེ་སློང་དེ་ཚོ་ཅིག་དེ་འདྲ་ཅིག་ཟས་དེ་ཚོ་ཉར་ཚགས་བྱས་ཆོག་གི་མི་འདུག་བ། དེ་རིང་གི་ཟས་དེ་དེ་རིང་ཟ་ཡ་མ་གཏོགས་པའི་དེ་རིང་ཟས་ཅིག་སང་ཉིན་ཟ་ཟས་དེ་དེ་རིང་ཅིག་གསོག་འཇོག་བྱས་ཆོག་གི་མི་འདུག་བ། ཡིན་ན་ཡང་ཅིག་ར་ཅོ་ལས་བཟོས་བཞག་པའི་སྣོད་དེ་འདྲའི་གི་ནང་ལོགས་ལ་པའི་གསོག་འཇོག་བྱས་པ་ཡིན་ན་ཚྭ་དེ་ཚོ་པའི་གསོག་འཇོག་བྱས་ནས་ཉར་བསྡད་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད་བྱས་ཅིག་དེ་འདྲའི་ཅིག་བཤད་ཡ་ཅིག་ཡོད་ས་རེད། དེ་ནས་སོར་གཉིས་ཀྱིས་དག་པ། གཉིས་པ་དེ་གཞི་གཉིས་པ་དེ་སོར་གཉིས་ཀྱིས་དག་པ་ཟེར། སོར་གཉིས་ཀྱིས་དག་པ་ཟེར་དེ་ད་ཉི་མའི་གི་གྲིབ་ཚད་འཇལ་ནས་ང་ཐུར་མ་ཟེར་ཅིག་ཡོད་རེད་པ། ཉི་མའི་གྲིབ་ཚད་འཇལ་ཡག་ཐུར་མ་ཞིག་ཡོད་རེད་པ། ད་དེའི་གི་གྲིབ་ཚད་འཇལ་ཡོང་བའི་སྐབས་ལ་ད་བསྐལ་པ་སྔ་མོ་ད་ཆུ་ཚོད་མེད་པ་ཡིན་དུས་ཙང་ནས་ཉི་མའི་གྲིབ་ཚད་འཇལ་ནས་ལྟ་ཡག་ཅིག་ཡོད་རེད་པ། དེ་ལྟ་ཡོང་དུས་ཙང་གལ་སྲིད་སོ་སོ་ད་དཔེ་ཞོགས་པའི་ཁ་ལག་རབ་ཟས་པ་ཡིན་ན་ད་དེ་གི་གྲོད་ཁོག་མ་རྒྱགས་པ་ཡིན་ན། ཨ་ནི་ཉིན་གུང་ཡོལ་ནས་ད་དུང་པའི་གྲིབ་ཚད་འཇལ་བའི་སྐབས་ལ་སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཡིན་ན། ཨ་ནི་མུ་མཐུད་ནས་ཟ་ན་འགྲིག་གི་རེད། ཉིན་གུང་ཡོལ་བ་ཡིན་ན་ཡང་སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཡིན་ན་ད་དེ་ལས་རིང་བ་ཡོད་པ་ཡིན་ན་ཕལ་ཆེར་འགྲིག་གི་མ་རེད་མདོག་མདོག་རེད་བྱེད་པའི་འདྲ། ཡིན་ན་ཡང་སོར་གཉིས་མ་གཏོགས། སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཙམ་ཡིན་ན་ཨ་ནི་མུ་མཐུད་ནས་ཟས་ན་འགྲིག་གི་རེད། གྲོང་གཞན་དུ་སྤྱོད་པའི་དག་པ་ཟེར་ཡ་དེ་གི་ཨ་ནི། དཔེར་ན་གྲོང་ཚོ་འདི་ལ་ཡ་ཨ་ནི་ཟས་ཐེངས་གཅིག་ཟོས་ཟིན་པའི་རྗེས་ལ་ཡ་ཡང་། རྗེས་ལ་ཡ་གྲོང་ཚོ་གཞན་དག་ཅིག་ལ་ཡ་སླེབས་པ་ཡིན་ན་ཨ་ནི་མུ་མཐུད་ནས་ས་ཆ་དེ་ལ་ཡ་ཨ་ནི་ཡང་བསྐྱར་ཟས་པ་ཡིན་ན་སྐྱོན་ཡོད་མ་རེད། ད་ཡང་ཡང་ཟས་པའི་གི་ལྟུང་བ་འགྲོ་དེ་ལ་འགྲེལ་པ་ཞིག་མེད་འགྲོ། ད་ཡང་ཡང་ཟས་པའི་ལྟུང་བ་ཟེར་ཡ་དེ་ཕོག་ཡག་གི་ཁོ་ཉེན་ཁ་ཅིག་ཡོད་པ་ཡིན་དུས་ད་དེ་ཁོ་ཡང་གྲོང་ཚོ་འདིའི་ནང་ལོགས་ལ་པའི་ཁ་ལག་ཐེངས་གཉིས་ཟས་པ་ཡིན་ན་འགྲིག་གི་མ་རེད། ཡིན་ན་ཡང་ད་གྲོང་ཚོ་འདི་ལ་ཡ་དང་པོ་གྲོང་ཚོ་དཔེར་ན་གྲོང་ཚོ་ཀ་ལ་ཡ་ཨ་ནི་ ཁ་ལག་བཟས། ད་དེའི་རྗེས་ལ་ཡང་གྲོང་ཚོ་ཁ་ལ་ཡང་ཕྱིན་ནས་ཨ་ནི་གྲོང་ཚོ་གསར་པ་ཅིག་ལ་སླེབས་པའི་སྐབས་ལ་ཡང་བསྐྱར་ཁ་ལག་བཟས་པ་ཡིན་ན་ཡང་བཟས་པའི་ལྟུང་བ་འབྱུང་ཁུངས་མ་འདྲ་མདོག་མདོག་འདྲ་ཅིག་མེད་འགྲོ། དེ་འདྲ་རེ་ཅིག་ར། ད་དེ་ནས་གནས་ཀྱི་ཐག་པ་ཟེར་ཡ་དེ་ག་རེ་ཟེར་ན། གནས་ཀྱི་ཐག་པ་ཟེར་ཡ་དེ་ཨ་ནི་མཚམས་གཅིག་གི་ནང་གི་ཨ་ནི་དགེ་སློང་དེ་ཚོ་གནས་གཅིག་ཏུ་གསོ་སྦྱོང་བྱེད་མི་དགོས་པར་འདོད་པ། ད་མཚམས་གཅིག་གི་ནང་ལོགས་ལ་ཡང་ཡོད་བསྡད་པའི་དགེ་སློང་དེ་ཚོ། ད་མཚམས་ཟེར་མཚམས་པོ་ཆེ་ཟེར་ཡ་དེ་ཡང་ཁོ། དེང་སང་རུ་ཅིག་ཡིན་པ་ཡིན་ན་ད་ཀི་ལོ་མི་ཊར་དཔེར་ན་10་ལྷག་འདི་འདྲ་ཡོང་བསྡད་ཀྱི་འདུག་བ། མཚམས་པོ་ཆེ་ཟེར་ཡ་དེ་གི་ག་རེ་ཞུ་ད་མཚམས་པོ་ཆེ་ཟེར་ཡ་གཅིག་གི་ནང་ལོགས་ལ་ཡོད། ད་ཀི་ལོ་མི་ཊར་10་ཙམ་ཡོང་11་ཙམ་ཕལ་ཆེར་དེ་འདྲ་ཡོང་བསྡད་ཀྱི་ཡོད་ཟེར་བ། 18་ཙམ་ཡོང་བསྡད་ཀྱི་ཡོད་ཟེར། ཀི་ལོ་མི་ཊར་18་ཙམ། ད་ཀི་ལོ་མི་ཊར་18་ནང་ལ་ཡོད་བསྡད་པའི་གི་ད་དགེ་སློང་ཚང་མ་ལོག་པའི་ག་རེ་ཞུ་རེད། ད་ཅིག་དཔེར་ན་གསོ་སྦྱོང་བྱེད་པའི་སྐབས་ལ་འདུག་དགོས་བྱུང་ན་ཅིག་དཀའ་ལས་རེ་ཞིག་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོ་མཚམས་གཅིག་གི་ནང་ལ་ཡོད་པའི་དགེ་སློང་དེ་ཚོ་ཡིན་ན་ཡང་གནས་གཅིག་ལ་གསོ་སྦྱོང་མ་བྱས་ན་འགྲིག་གི་རེད། སོ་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 པའི་ག་རེ་ཞུ་རེད། གསོ་སྦྱོང་བྱས་ན་འགྲིག་གི་རེད་ཟེར་ཅིག་ད་ཡིན་ན་དེ་ཡང་ཁོ་དམིགས་བསལ་གྱི་བག་ཡངས་ཅིག་ང་ཚོ་ལ་ཅིག་བཤད་བསྡད་ཡ་ཡོད་རེད་པ། ནམ་རྒྱུན་མཚམས་གཅིག་གི་ནང་ལོགས་ཡོད་པ་ཡིན་ན་ཡང་དཀྱིལ་འཁོར་བ་སོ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 ་བཅད་བྱས་ནས་ཡང་ཁོ་དེ་འདྲ་བྱས་ནས་གསོ་སྦྱོང་བྱེད་ཆོག་གི་ཡོད་ཟེར་ཅིག་ང་ཚོ་སྐད་ཆ་ཅིག་ཡོད་རེད་པ། ད་དེ་སྐད་ཆ་དེ་གཅིག་བྱས་ན་རུང་བ་མ་ཡིན་པའི། ད་དེ་ལབ་ཤེས་ཀྱི་མི་འདུག་བ། གཅིག་བྱས་ན་ཁོ་ཚོས་བཤད་བསྡད་ཡ་དེ་དཔེར་ན་རུང་བ་མ་ཡིན་པའི་གཞི་བཅུ་དེ་མ་བྱུང་བའི་གོང་ལ་ཡ་ཕལ་ཆེར་ད་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་དགེ་སློང་ཚང་མ་འཛོམས་དགོས་རེད། ཡིན་གཅིག་མིན་གཅིག་འཛོམས་དགོས་རེད་ཟེར་ཡ་ཅིག་མེད་འགྲོ། ད་དེའི་རྗེས་ལ་ཡང་ག་ལེ་ག་ལེ་དཔེ་ལྷོད་རུ་ཕྱིན་བྱས་ནས་མཚམས་གཅིག་གི་ནང་ལ་ཡོད་པའི་དགེ་སློང་དེ་ཚོ་ཡིན་ན་མཉམ་དུ་འཛོམས་མ་འཛོམས་ན་ཡང་དེ་ནི་དཔེ་དཀྱིལ་འཁོར་སོ་སོ་སོ་བཅད་ན་འགྲིག་གི་རེད་ཟེར་ཡ། ད་དེ་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་ང་ཚོས་ནམ་རྒྱུན་དམིགས་བསལ་བཏང་ཡ་ཞིག་ཡོད་རེད་པ། དེ་དང་ཨ་ནི་རུང་བ་མ་ཡིན་པའི་གཞི་བཅུའི་ནང་ལོགས་ལ་ཡ་བཤད་བསྡད་ཡག་གི་དམིགས་བསལ་བཏང་ཡ་ཟེར་ན་འདྲ་འདུག་བག་ཡངས་བྱེད་ཡ་དེ་གཅིག་པ་ཡིན་དང་མ་ཡིན་དེ་ཡང་ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་དེ་ནས་རྗེས་སུ་ཡི་རང་བའི་ཐག་པ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ་སྤྱིར་བཏང་གི་ད་དགེ་འདུན་ཐམས་ཅད་འཛོམས་དགོས་ཟེར་གྱི་མ་རེད་པས། ད་དཔེར་ན་གསོ་སྦྱོང་དང་དབྱར་གནས་དང་དགག་དབྱེ་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་དགེ་འདུན་ཐམས་ཅད་འཛོམས་དགོས་ཡ་རེད་པ་དེ་འདྲ་ཞིག་གསུང་གི་འདུག་བ། ཡིན་ན་ཡང་ད་དེ་མ་འཛོམས་པ་ཡིན་ན་ཡང་ཨ་ནི་ཁོ་ཚོས་གནང་བ་སྤྲད་པ་ཡིན་ན། གནང་བ་སྤྲད་པ་ཟེར་མ་རེད་པས། རྗེས་སུ་ཡི་རང་བ་བྱས་ནས་གནང་བ་སྦྱིན་པ་ཡིན་ན་ཨ་ནི་མཉམ་དུ་ཐམས་ཅད་མཉམ་དུ་མ་འཛོམས་ཀྱང་འགྲིག་གི་རེད་ཟེར། དེ་ཡང་ང་ཚོས་ཅིག་བསམ་གཏོང་དགོས་ཀྱི་རེད་དོ། ནམ་རྒྱུན་ང་ཚོ་ཡང་གནང་བ་སྤྲད་པ་ཡིན་ན། གནང་བ་སྤྲད་འདུན་པ་ལེན་བསམ་པ་རེད་པ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་དགེ་འདུན་ཐམས་ཅད་མཉམ་དུ་འཛོམས་དགོས་ཡ་དེ་ལ་ཡིན་ན་ཡང་མཉམ་དུ་མ་འཛོམས་པ་ཡིན་ན་འགྲིག་གི་ཡོད་པ་ཅིག་ང་ཚོས་ཡིན་ན་ཡང་དེ་འདྲ་ཅིག་དམིགས་བསལ་སྤྲད་ཡ་ཅིག་ཡོད་རེད་པ། ཡང་དེ་དང་འདི་གཉིས་གཉིས་གཅིག་པ་ཡིན་དང་མ་ཡིན་དེ་ཡང་ཐུགས་བསམ་བཞེས་དགོས་ཡ་ཅིག་རེད་འདུག་པ། ད་འདི་གཉིས་སླེབས་འདུག་ཨོ་ལགས་སོ། ད་དེ་དྲུག་པ་དེ་ཡིན་ད། དྲུག་པ་དེ་གོམས་པའི་ཐག་པ་ཟེར་ཏེ། གོམས་པའི་ཐག་པ་ཟེར་ཏེ་ད་ཅིག་ག་རེ་ཟེར་ན། ད་མཁན་པོ་དང་སློབ་དཔོན་སྔ་མ་རྣམས་ཀྱི་མཛད་ཚུལ་ལ་རྗེས་སུ་དཔག་ནས་ཨ་ནི་དེ་ནང་བཞིན་བྱས་ན་འགྲིག་གི་རེད། ད་ང་ཚོ་ནམ་རྒྱུན་ཅིག་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་ནང་བཞིན་བྱས་བྱས། མཁན་པོ་སྔ་མ་དེ་མཁན་པོ་དང་སློབ་དཔོན་ཨ་ནི་སྔར་བྱོན་ཟིན་པའི་གི་ཅིག་མཁན་པོ་དང་སློབ་དཔོན་དེ་ཚོས་ཀྱི་གནང་སྟངས་གནང་ལུགས་ག་རེ་གནང་གི་ཡོད་པ་དེ་ཚོས་ཀྱི་གནང་ཆོག་པ་ཅིག་དང་དེ་ཚོས་གནང་ཟིན་པ་ཅིག་ཡིན་ན་འོ་དེ་ནང་བཞིན་བྱས་ན་འགྲིག་གི་རེད་ཟེར་ཅིག་དེ་འདྲའི་རིགས་ཅིག་ཡང་ཁོ་ག་རེ་ཟེར་དེ་ཅིག་སྐད་ཆ་བཤད་ཅིག་ཡོད་འདྲ། དེ་ནས་མ་དཀྲུགས་པ་དག་པ་ཟེར་དེ་ནི་ཞོ་མ་དཀྲུགས་པ་འཐུང་ཆོག་པ་ཟེར་ཅིག་དེ་འདྲ་ཞིག་འདུག་ད་དེ་གསལ་པོ་ཅིག་ཡག་པོ་ཅིག་མགོ་ཚོས་མ་སོང་། དེ་འདྲ་ཞིག་འདུག་དེ་ནས་བེ་ཏའི་ཐག་པ་ཟེར་དེ། བེ་ཏ། བེ་ཏ་གི་ཤིང་ནི་ད་དེ་ཚོ་ཀོ་ཀོ་ནཊ་འདྲ་པོ་ཅིག་ཡིན་པ་འདྲ། ཀོ་ཀོ་ནཊ་འདྲ་པོ། ད་དེ་འདྲས་ཀྱི་ཀོ་ཀོ་ནཊ་རིགས་ཀྱི་ཆུ་དེ་ཚོ་ཡང་དེའི་ནང་ལོགས་ལ་ཡང་ཁོ་མཚམས་མཚམས་ཁོ་རང་བཞིན་གྱིས་དེའི་ནང་ལོགས་ལ་ཡང་མངར་ཆ་ཡོད་པ་ཡིན་ཙང་ཡང་ཁ་ཤས་ཅིག་ཆང་ལངས་འགྲོ་ཡ་རུ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲས་དེའི་སོར་ཀོ་ཀོ་ནཊ་མིས་ཀྱིས་བཅོས་པའི་ཆང་མ་ཡིན་པ་རང་བྱུང་གི་ཆང་ཟེར་བ་རེད། ཁོ་རང་ཆང་ལངས་པའམ་ཡང་ན་ཅུང་ཟད་ལངས་པ་ཟེར་བ་རེད། རྦད་དེ་ཆང་མ་ཆགས་པ་བྱས་ཡིན་ན་ཅུང་ཟད་ཅིག་ཡང་ཁོ་ལྦུ་བ་ཐོན་བསྡད་པའི་སོར་དེ་འདྲས་ཆགས་བསྡད་པའི་གནས་སྐབས་ཀྱི་ད་བེ་ཏ་དེ་ཚོ་འཐུང་ན་འགྲིག་གི་རེད། ཟེར་བ་དེ་འདྲ་བྱེད་པ་འདྲ། ད་རྒྱུ་མེད་པའི་གདིང་བས་དག་པ་ཟེར་ཞིག་འདུག་ད་དེ་གདིང་བ་དྲུབ་པའི་སྐབས་ལ་ཡང་མཐའ་དེ་མ་ཚིམ་པ་ཡིན་ན་གདིང་བ་ཆེ་ཆུང་ག་འདྲ་བྱས་ན་འགྲིག་གི་རེད་ཟེར་བ་སོགས་ཅིག་དེ་འདྲ་ཞིག་འདུག་དེ་ནས་གསེར་དངུལ་གྱི་དག་པ་དང་ཟེར་དེ་ད་གསེར་དངུལ་གྱི་འབུལ་བ་མི་གཞན་དག་གིས་གསེར་དངུལ་གྱི་འབུལ་བ་ཕུལ་བ་ཡིན་ན་དེ་ལེན་ཆོག་གི་རེད་ཟེར་དེ་དེ་ཀོ་ད་གསལ་པོ་རེད་འདུག་བ། འོ་ལགས་སོ། ད་དེ་གནས་བརྟན་སྡེ་པའི་ཕུང་པོ་རྣམས་ནས་གསུངས་པའི་གི་ གསུང་སྟངས་ར་དེ་རེད། ད་དེ་ནས་གཞི་ཐམས་ཅད་ཡོད་ན་ང་རང་ཚོའི་གི་ད་བོད་འགྱུར་གྱི་གཞི་ཐམས་ཅད་ཡོད་ནའི་གི་ལུང་ཕྲན་ཚེགས་ནང་གསུང་སྟངས་དེ་ཡང་ད་གནས་བརྟན་སྡེ་པའི་གི་འདུལ་བའི་ནང་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་བ། ད་དེའི་ནང་ལོགས་ལ་ཡང་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ཨ་ལ་ལས་རུང་བ་ཟེར། ཨ་ལ་ལས་རུང་བ་ཟེར་དེ་ཨ་ནི་བས། ད་དེ་མང་འདོན་མི་དགོས་བྱས་རེད་བ། ཨ་ལ་ལས་རུང་བ་ཟེར་དེ་ང་ཚོའི་བོད་སྐད་ནང་ལོགས་ལ་ད་བོད་འགྱུར་རྙིང་པ། ལུང་ཕྲན་ཚེགས་ནང་ལོགས་ལ་ཨ་ལ་ལས་རུང་བ་ཟེར་དེ། ཨ་ནི་ཨ་ལ་ལ་ཞེས་བྱ་ལབ་བཞག་ན་འགྲིག་གི་རེད་ཟེར་སོགས་ཅིག་ནམ་རྒྱུན་དེ་འདྲའི་འགྲེལ་བཤད་སྐྱོན་གྱི་འདུག་བ། ཡིན་ན་ཡང་ད་ལྟ་ལུང་ཕྲན་ཚེགས་དེ་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་ཞིག་ཡོད་རེད། སློབ་དཔོན་དོན་དག་པ་ཟེར་དེ་གིས་རྒྱ་སྐད་ཐོག་ལ་ཡང་བསྒྱུར་བཞག་པ། གཞི་ཐམས་ཅད་ཡོད་ནའི་གི་ལུང་ཕྲན་ཚེགས་རྒྱ་སྐད་ཐོག་བསྒྱུར་བཞག་པ་ཞིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་ལྟ་དགེ་སློང་དེ་ཚོས་ཀྱི་མི་མཐུན་པའི་ག་རེ་མི་མཐུན་པའི་ཆོས་མ་ཡིན་པ་དང་མཐུན་པའི་ཆོས་མ་ཡིན་པ་དང་མི་མཐུན་པའི་ཆོས་ཀྱི་ལས་བྱས་པའི་སྐབས་ལ་སྐབས་དེ་དུས་དགེ་སློང་དེ་ཚོས་ཀྱི་དཔེ་སྐད་ཀྱི་གཟེངས་བསྟོད་ནས་དཔེ་སྐད་གསང་མཐོན་པོའི་སྒོ་ནས་ཨ་ལ་ལ་ཟེར་བྱས་ལབ་བཞག་ན། གནང་བ་སྦྱིན་པ་ཟེར་མ་རེད་པས། ཨ་ལ་ལ་ཟེར་ལབ་བཞག་ད་ཁྱོད་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ད་ཟེར་ལབ་ཡིན་ན། འོ་ད་དེ་ཨ་ལ་ལ་འགྲིག་དང་འགྲིག་ཟེར་འགྲོ་ཅིག་དེ་འདྲས་ཅིག་གི་དཔེ་སྐད་མཐོན་པོའི་སྒོ་ནས་དེ་ལ་ཡང་དཔེ་གནང་བ་འདྲ་སྦྱིན་བཞག་པ་ཡིན་ན། ཨ་ནི་འགྲིག་གི་རེད་ཟེར། ད་དེ་ལས་ག་རེ་ཟེར་ད་ཅིག་མཐུན་པའི་ཆོས་མ་ཡིན་པ་མི་མཐུན་པའི་ཆོས་ཀྱི་ལས་བྱས་པ་དེ་ལས་བྱས་པ་ཡིན་ན་འགྲིག་གི་རེད་ཟེར། ད་ཨ་ལ་ལ་ཟེར་ལབ་དགོས་ཡ་དེ་ཨ་ལ་ལ་ཟེར་ཡ་གི་ཚིག་དེ་ངེས་པར་དུ་ལབ་དགོས་ཡ་སྐད་ཆ་མ་ཡིན་པ་ཅིག་ཨ་ལ་ལ་ཟེར་ལབ་དགོས་ཡ་དེ་གཙོ་བོ་གནང་བ་སྦྱིན་པ་འདྲ་པོ་ཅིག་རེད་བ། དེ་འདྲ་བྱས་ན་འགྲིག་གི་རེད། ཡིན་ད་ཡིན། ཨ་ལ་ལ་ཟེར་ང་ཚོ་ནམ་རྒྱུན་ཅིག་ཨ་ལ་ལ་ཟེར་ཡ་ཅིག་ལབ་ཡ་ཡོད་རེད་བ། དེ་འདྲ་བྱས་ན་ད་ཨ་ལ་ལ་ད་ཨ་ཅང་ཆེ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་པོ་ཅིག་ལབ་ཡ་ཅིག་གོ་ཡ་ཡིན་པ་འདྲ། ད་དེ་ནས་གཉིས་པ་དེ་རྗེས་སུ་ཡི་རང་བའི་རུང་བ་ཟེར་དེ། ད་དེ་ཡང་ད་ལྟ་རྒྱ་འགྱུར་གྱི་དེའི་ནང་ལ་གསུང་སྟངས་ལ་བྱས་པ་ཡིན་ན་ཡང་། དེ་འདྲའི་གི་པའི་ལས་ཀྱི་ཆོ་ག་བྱས་པའི་སྐབས་ལ་ཡང་མཐོང་བའི་ཡུལ་དུ་གནས་པའི་གི་དགེ་འདུན་དེ་ཚོས་ཀྱི་རྗེས་སུ་ཡི་རང་སྤྲད་བཞག་པ་ཡིན་ན་འགྲིག་གི་རེད་ཟེར་བ་དེ་འདྲ་ཞིག་རེད་ཤག་ད་དེ་ནས་གསུམ་པ་ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ་ཨ་ནི་ས་བརྐོ་བ་དང་། དེ་འདྲས་ལ་ཡ་པའི་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་ག་ད་གང་ལྟར་སོ་སོའི་རང་གི་ལག་པས་ཀྱི་ས་བརྐོ་བའམ་ཡང་ན་གཞན་ལ་བརྐོར་འཇུག་པ་དེ་རེད་བ། དེ་འདྲས་བྱས་པ་ཡིན་ན་འགྲིག་གི་རེད་ཟེར་རོ་ཅིག་དེ་འདྲས་ཅིག་རེད། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ད་དེ་ནས་ཚྭའི་རུང་བ་ཟེར་དེ། ཚྭའི་རུང་བ་ཟེར་དེ། ད་ལྟ་རྒྱ་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྨྱུག་མའི་གི་སྦུ་གུ། ང་རང་ཚོ་སྨྱུག་མའི་གི་པ་དབྱིབས་འདྲ་པོ་བཟོས་བྱས། སྨྱུག་མའི་གི་སྣོད་པ་དབྱིབས་ནང་བཞིན་བཟོས་བྱས། དེའི་ནང་ལོགས་ལ་པའི་ཚྭ་བླུགས། ཨ་ནི་དེ་ལ་ཡང་ཨ་ནི་ཚྭ་བླུགས་ནས་ཨ་ནི་དེ་ལ་ཡང་སོ་སོའི་གི་ལག་པས་རེག་པ་དང་ཨ་ནི་འཛིན་པ་དང་སྤྱོད་པར་བྱས་པ་ཡིན་ན། དེ་ཡང་དུས་སུ་རུང་བའི་སྨན་དང་མཉམ་དུ་བསྲེས་བྱས་ནས་ཨ་ནི་བཟས་པ་ཡིན་ན་སྐྱོན་ཡོད་མ་རེད། དེ་འདྲས་གསུངས་ཤག་ཡིན་ནའི་ད་ད་གིན་དེ་གནས་བརྟན་སྡེ་པའི་གསུང་སྟངས་བྱས་པ་ཡིན་ན། ཚྭ་དེ་ཨ་ནི་པའི་གསོག་འཇོག་བྱས་པ་ཡིན་ན་སྐྱོན་ཡོད་མ་རེད། དཔེར་ན་རྭ་ཅོའི་གི་སྣོད་སོགས་དེ་འདྲའི་ནང་ལོགས་ལ་པའི་ཚྭ་དེ་བླུགས་བྱས་གསོག་འཇོག་བྱས་ནས་ཉར་བསྡད་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་བ་ཞིག་འདུག་ག་ད་དེ་ཚོ་དེ་འགྲེལ་པར་བརྗོད་པ་འདྲ། ད་དེ་ནས་ལྔ་པ་ལམ་གྱི་རུང་བ་ཟེར་དེ། ལམ་གྱི་རུང་བ་ཟེར་དེ། དཔག་ཚད་1་དང་ཕྱེད་ས་ཆ་ལ་ཡང་པའི་འདུས་ནས་ཟས་ཟ་བ་ཡིན་ན་ཡང་ཨ་ནི་སྐྱོན་ཡོད་མ་རེད་ཟེར་དེ། ད་ཕལ་ཆེར་དེ་འདྲས་ཞིག་མེད་འགྲོ། ད་གིན་གྲོང་གི་རུང་བ་ཟེར་དེ་ནང་བཞིན་ཆགས་ནས། ཨ་ནི་ས་ཆ་འདི་ལ་ཡང་དང་པོ་ས་ཆ་གཅིག་ལ་ཡང་ཨ་ནི་ཁ་ལག་རུ་ཟས། ཨ་ནི་དེའི་རྗེས་ལ་ཡང་དཔག་ཚད་1་དང་ཡང་དཔག་ཚད་ཕྱེད་ཀ་སོང་ཚར་བའི་རྗེས་ལ་ཡང་ས་ཆ་དེ་ལ་ཡང་མཉམ་དུ་འཛོམས་བྱས་ཁ་ལག་ཟས་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་སོགས་དེ་འདྲས་རུ་ཅིག་མེད་འགྲོ་སོང་ས་རུ་ཞིག་འདུག་ག་ད་དེ་ནས་ལམ་གྱི་རུང་བ་ཟེར། ད་དེ་ནས་ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ་ཡང་དེ་ཁྱད་མཚར་རོ་ནི། དེ་ཡང་ད་གི་དེ་དེ། ཁོ་ཅིག་དེ་འཁྲུགས་སོང་། ཁྱད་པར་མི་འདུག་ད་དེ་དེ་འཁྲུགས་སོང་། དེ་ཤོག་ཨ། འདི་ནང་ལ་བཞག་དེ་འཁྲུགས་སོང་། སོར་མོས་རུང་བ་ཟེར་ཡ་དེ་རེད་དོ། སོར་མོས་རུང་བ་ཟེར་ཡ་དེ། དེའི་རྗེས་ལ་ཡང་ནི་སོར་མོས་རུང་བ་ཟེར་ཡ་དེ། སོར་མོས་རུང་བ་ཟེར་ཡ་དེ་དེ་འདི་ནང་ལ་བཀོད་མི་འདུག་བ། དེ་འཁྲུགས་ཤག་སོར་མོས་རུང་བ་ཟེར་ཡ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ད་ལྟ་དགེ་སློང་རྣམས་ཀྱིས་ཟས་ལྷག་མ་དེ་སོར་མོ་གཉིས་སུ་བྱས་ནས་ཟོས་པ་ཡིན་ན་ཨ་ནི་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲས་གསུངས་འདུག་བ། ད་ཡིན་ན་དེ་གོ་བ་ལེན་ཡ་དེ་དེ་སྟབས་བདེ་བོ་ཞིག་མེད་དེ་ངེས་རེད་འདུག་བ། ད་གིན་གོང་ལ་ཡང་ཨ་ནི་སོར་མོས་རུང་བ་ཟེར་ཡ་དེ་ཁོ་དུས་ཚོད་ང་རང་ཚོ་ཤིང་ཐུར་ལ་བརྟེན་ནས་ཨ་ནི་ཁོ་རང་ཉི་གྲིབ་བཏགས་ཡོང་དུས་ས་ནས་ཨ་ནི་ཉི་མའི་གུང་ཡོལ་ནས་སོར་མོ་གཉིས་ཀྱི་ལྷག་པ་ཡོད་པ་ཡིན་ན་ད་དུང་བས་མུ་མཐུད་ནས་ཁ་ལག་ཟས་པ་ཡིན་ན་འགྲིག་གི་ཡོད་རེད། གུང་ཚིགས་ག་རེ་ཟེར་ཕྱི་དྲོའི་ཁ་ཟས་ཟས་པའི་ལྟུང་བ་འབྱུང་གི་མ་རེད་ཟེར་ཡ་སོགས་ཤིག་དེ་འདྲ་ཅིག་གསུང་གི་འདུག་བ། དེ་དེ་གོ་བདེ་རེད་འདུག་བ། ད་དེ་ནས་དེ་རེད། ག་རེ་ཟེར། ནད་པས་རུང་བ་ཟེར་དེ། ནད་པས་རུང་བ་ཟེར་དེ་ནི་ཡངས་པ་ཅན་གྱི་དགེ་སློང་རྣམས་ཀྱིས་སྲིན་བུ་པད་པ་བཞིན་དུ་ཆང་ཞིབ་སྟེ་འཐུངས་ན་ནད་པས་རུང་བ་བྱས་པ་ཡིན་ཟེར་དེ་གསུངས་འདུག་བ། ཡིན་ན་ཡང་དེ་རྒྱས་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། ཨ་ནི་ག་རེ་གསུངས་འདུག་ཟེར་ན། ཨ་ནི་ཆང་དེ་ཚོ་པའི་ཆུ་དང་མཉམ་དུ་བསྲེས་བྱས་པའི་ཆང་དྭངས་མ་མ་ཡིན་པའི་ཅིག་དེའི་ནང་ལོགས་ལ་པའི་ཆུ་བསྲེས་བྱས་ནས་ཨ་ནི་འཐུངས་པ་ཡིན་ན། འགྲིག་གི་རེད། ད་དེ་ཡང་ནད་པ་ལ་ཡང་འགྲིག་གི་རེད། ནད་པས་རུང་བ་ཟེར་ཡ་དེ་ནད་པ་དེ་ཚོ་ལ་ཡང་མཚམས་མཚམས་ཆང་འཐུང་དགོས་ཡ་རབ་དེ་ཡོང་བསྡད་ཀྱི་འདུག་བ། དེ་འཐུང་དགོས་ཡ་རབ་བྱུང་པ་ཡིན་ན་ཨ་ནི་ཆང་གི་ནང་ལོགས་ཆུ་ཏོག་ཙམ་ཏོག་ཙམ་བླུགས་བཞག་ནས་ཆུ་དང་མཉམ་དུ་བསྲེས་བྱས་ནས་འཐུང་བཞག་ན་ཨ་ནི་སྐྱོན་ཡོད་མ་རེད་ཟེར་ཡ་ཅིག་དེ་འདྲ་ཡིན་དུས་ཙང་དེ་ནད་པས་རུང་བ་ཟེར་ཡ་དེ་ནད་པ་ཡིན་ན་ཨ་འདི་འདྲས་ཀྱི་བག་ཡངས་བྱས་པ་ཡིན་ན་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲས་ཅིག་འདྲ། ད་དེ་ནས་བསྲེས་པས་རུང་བ་ཟེར་དེ་གཅིག་འདུག་བ། འོ་མ་བྲེ་གང་དང་ཞོ་བྲེ་གང་བས་དཀྲུགས་ནས་དུས་མ་ཡིན་པ་ཟ་ཞིང་བསྲེས་ན་འགྲིག་གི་རེད་གསུངས་འདུག་བ། ད་འདི་རྒྱས་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཕལ་ཆེར་དེ་འདྲ་པོ་ཅིག་རེད་ཤག་འོ་མ་བྲེ་གང་དང་། འོ་མ་བྲེ་གང་དང་དེའི་ནང་ལོགས་ལ་དེ་ཞོ་གི་སྐད་ཆ་མི་འདུག་རྒྱས་འགྱུར་ལུང་ཕྲན་ཚེགས་ནང་ལོགས་ལ་འོ་མ་བྲེ་གང་དང་ཆུ་བྲེ་གང་། འོ་མའི་ནང་ལོགས་ལ་བས་ཆུ་བླུགས་བྱས་ཨ་ནི་ཆུ་དང་འོ་མ་གཉིས་མཉམ་དུ་བསྲེས་བྱས་འཐུངས་པ་ཡིན་ན་ཨ་ནི་དུས་མ་ཡིན་པའི་འཐུང་བར་བྱས་པའི་ཉེས་པ་འབྱུང་གི་མ་རེད། ཨ་ནི་ཕྱི་དྲོའི་ཁ་ཟས་ལ་ཡང་ཅིག་འོ་མ་འཐུང་ཆོག་མི་ཆོག་ཟེར་སྐད་ཆ་ཞིག་ཡོད་རེད་པ། འོ་མ་འཐུང་མི་ཆོག་ཟེར་སྐད་ཆ་ཞིག་ཡོད་རེད་པ། ཡིན་ན་ཡང་འོ་མའི་ནང་ལོགས་ཆུ་བླུགས་ནས་བས་འཐུངས་པ་ཡིན་ན་ཨ་ནི་ཕལ་ཆེར་སྐྱོན་གི་མ་རེད་ཟེར་ཡ་རེད་པ། ཅིག་དེ་འདྲའི་རུ་སྐད་ཆ་རེད་ཡིན་པ་འདྲ། དེ་བསྲེས་པས་རུང་བ་ཟེར་དེ་བྱས། འདིང་བས་རུང་བ་ཟེར་དེ་ཨ་ནི་ད་ལྟ་རྒྱས་འགྱུར་ག་རེ་ཟེར་བོད་འགྱུར་གྱི་ནང་ལོགས་བོད་འགྱུར་རྙིང་པའི་ནང་ལོགས་འདུལ་བ་རྙིང་པ་བདེ་བར་གཤེགས་པའི་མཐོ་གང་གིས་འཁོར་བའི་འདིང་བ་གསར་པ་ལ་མ་ལེན་པར་ཡོངས་སུ་ལོངས་སུ་སྤྱོད་ཅིང་འདིང་བས་རུང་བར་བྱས་པ་ཡིན་གསུངས་འདུག་བ། ད་དེ་རྒྱས་འགྱུར་གྱི་ནང་ལོགས་ཏོག་ཙམ་གོ་བདེ་རེ་ཞིག་འདུག་ག་རེ་ཟེར་ན། དགེ་སློང་རྣམས་ཀྱིས་འདིང་བ་གསར་པ་བཟོ་བའི་སྐབས་ལ་ཡ། བདེ་བར་གཤེགས་པའི་མཐོ་གང་གིས་ལྷག་པའི་ལྷན་པ་ཅིག་རྒྱག་དགོས་འདུག་འདིང་བ་རྙིང་པའི་ཐོག་ནས་བདེ་བར་གཤེགས་པའི་མཐོ་གང་གིས་ལྷག་པ་ཅིག་གི་ལྷན་པ་ཅིག་འདིང་བ་རྙིང་པ་ནས་ཚུར་ལེན་བྱས་ནས་ཨ་ནི་འདིང་བ་གསར་པ་དེ་ལ་རྒྱག་དགོས་འདུག་ཡིན་ན་ཡང་། དེ་འདྲ་བོའི་གི་ད་བདེ་བར་གཤེགས་པའི་མཐོ་གང་གིས་ལྷག་པའི་འདིང་བ་གཉིས་ཀ་མ་ལེན་པ་ལ་ལོངས་སྤྱོད་པར་བྱས་པ་ཡིན་ན་ཡང་ཨ་ནི་འགྲིག་གི་རེད། ད་འགྲིག་པའི་རྒྱུ་མཚན་ནི་ད་གས་དམིགས་བསལ་གས་བཤད་མི་འདུག་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་བཤད་འདུག་བ། ད་དེ་ནས་ཐ་མ་དེ་10པ་དེ་ད་འདི་རུང་བ་མ་ཡིན་པའི་གཞི་བཅུའི་ནང་ནས་ད་གནད་དོན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་གསེར་དངུལ་གྱི་རུང་བ་ཟེར་དེ། གསེར་དངུལ་གྱི་རུང་བ་ཟེར་དེ་ག་རེ་ཟེར་ན། ད་ཡངས་པ་ཅན་གྱི་དགེ་སློང་དེ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། སྐབས་དེ་དུས་ཙང་ནས་དགེ་སློང་དེ་ཚོ་རེད་བ། ག་ས་ལྷུང་བཟེད་དེ་ཚོ། ལྷུང་བཟེད་དེ་ཚོ་ལ་ཨ་ནི་དྲི་བཟང་གིས་ཕར་བྱུགས། ཨ་ནི་དེ་ཚོ་ལ་བདུག་སྤོས་ཀྱིས་བདུག་བྱས་ནས། ཨ་ནི་དེ་ལ་ཡང་དེ་གི་མཐའ་ལ་ཡང་མེ་ཏོག་དང་དེ་འདྲས་ཀྱི་པའི་མེ་ཏོག་དེ་ཚོའི་གི་མཐའ་ལ་ཡང་པའི་ག་རེ་ཟེར་མཛེས་པར་བྱས་ནས། དེ་ཨ་ནི་དགེ་སློང་ཅིག་གི་མགོ་ལ་ཡང་གདན་གྱི་བཟོ་བྱས་པ་ཅིག་མཚམས་མཚམས་དེང་སང་དེ་འདྲ་ཅིག་འདུག་བ། རྒྱ་གར་དེ་ཚོ་ལ་ཡང་རིང་བསྲེལ་དེ་ཚོ་འཁྱེར་ཡོང་དུས་ཙང་མགོ་སྒང་ལ་སྔོན་ལ་གདན་གྱི་བཟོ་བཞག་ཨ་ནི་དེའི་སྒང་ལ་རིང་བསྲེལ་དེ་བཞག་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་སྔོན་ལ་ཡང་མགོ་སྒང་ལ་པའི་གདན་འདྲ་བ་བཞག་ཨ་ནི་དེའི་སྒང་ལ་ལྷུང་བཟེད་དེ་བཞག་ལྷུང་བཟེད་དེ་བཞག་ཅིང་མགོའི་སྒང་ལ་འཁྱེར་བྱས། ཨ་ནི་ལམ་ཁ་དང་སྲང་དང་བཞི་མདོ་དང་དེ་འདྲ་ལ་ཡང་ཕྱིན་བྱས་ནས། དེ་ནི་ད་ཁྱེད་རང་ཚོ་པའི་ལུང་པ་མང་པོ་ནས་ཡོང་བསྡད་པའི་གི་ཅིག་ཨ་ནི་པའི་སྐྱེ་བོ་མང་པོ་དང་ཡངས་པ་ཅན་པའི་གི་མི་ཁྱེད་རང་ཚོ་ཉོན་ཞིག་ལྷུང་བཟེད་འདི་འདྲ་པའི་ལྷུང་བཟེད་ཤིན་ཏུ་བཟང་པོ་ཅིག་རེད། འདིའི་ནང་ལོགས་ལ་ ག་རེ་བླུགས་པ་ཡིན་ན་ཡང་རེད་བ། འབྲས་བུ་ཆེན་པོ་ཡོང་ཡག་ཕན་ཡོན་ཆེན་པོ་ཡོང་ཡག་བསོད་ནམས་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ལ་དཔེ་གསེར་ཡོད་ན་དངུལ་ཡོད་ན་ག་རེ་ཡོད་ན་རིན་པོ་ཆེ་ག་རེ་ཡོད་ན། ཁྱེད་རང་ཚོ་ལྷུང་བཟེད་འདིའི་ནང་ལ་བླུགས་དང་། ཁྱེད་རང་ཚོ་ལ་ཕན་ཡོན་ཆེན་པོ་ཡོང་གི་རེད་ལབ་ཀྱི་ཡོད་ས་རེད་འདུག་བ། དེ་འདྲ་ཡིན་དུས་ད་ཁོ་ཚོས་ཀྱིས་དཔེར་ན་ཟས་དང་བཏུང་བ་གཅིག་པོ་མ་ཡིན་པ་ད་རིན་པོ་ཆེ་དང་དཔེ་ཅིག་རྒྱུ་ནོམ་པ་ཆེན་པོ་ཡོད་དེ་ཚང་མ་ལོག་དེ་ལྷུང་བཟེད་དེའི་ནང་ལོགས་ལ་ཡར་བླུགས་བཞག་གི་ཡོད་ས་རེད་བ། འོ་དེ་འདྲས་ཀྱི་ལུགས་སྲོལ་བྱེད་བསྡད་ཀྱི་འདུག་ད་དེ་འགྲིག་གི་མ་རེད། དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལོགས་ལ་ཡ། དགེ་སློང་གི་གསེར་དངུལ་ལས་རིག་པ་ཟེར་ང་རང་ཚོ་ཕམ་ལྟུང་གི་ནང་ལོགས་ལ་གཅིག་ཡོད་རེད་བ། གསེར་དངུལ་ལས་རིག་པ་སྤོང་བ་ཟེར་ཅིག་འོ་ད་དེ་དང་ཨ་ནི་འགལ་འགྲོ་གི་རེད་ཞེས་ད་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་གཞི་བཅུ། གཞི་བཅུ་པོའི་སྐོར་དེ་འདྲས་རེད་ཤག་ད། ང་རང་ཚོའི་ག་ས། གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་གསུང་སྟངས་རེད་པ་དེ་འདྲ། འདུལ་བ། ས་སྟོན་སྡེ་པའི་འདུལ་བ་ཡིན་ནའང་འདྲ། ཆོས་སྲུང་སྡེ་པའི་འདུལ་བ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ཅིག་གནས་བརྟན་སྡེ་པའི་འདུལ་བ་ཡིན་ནའང་འདྲ། ཐམས་ཅད་ཡོད་གནས་འདུལ་བ་ཡིན་ནའང་འདྲ། གཞི་ཐམས་ཅད་ཡོད་གནས་འདུལ་བ་ཡིན་ནའང་འདྲ། ཚང་མ་ལོག་ནང་ལོགས་ལ་ཡ་ད་གཞི་བཅུ་པོའི་སྐོར་དེ་གསུངས་ཡོད་རེད། གཞི་བཅུ་པོའི་སྐོར་དེ་གསུངས་ཡོད་རེད། ཡིན་ནའང་ད་གསུང་ལུགས་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་བ། གསུང་ལུགས་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་དེ་རིང་ད་གིན་གོང་དུ་ཞུས་པ་དེ་གནས་བརྟན་སྡེ་པའི་གི་གསུང་སྟངས་དང་། ཨ་ནི་ང་རང་ཚོའི་བོད་བརྒྱུད་ནང་པ་སངས་རྒྱས་པའི་གི་ད་གཙོ་བོ་གཞི་ཐམས་ཅད་ཡོད་གནས་དེ་གཙོ་བོ་གནང་གི་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་དེའི་གསུང་སྟངས་རེད་པ། དེ་མདོར་བསྡུས་རེད་པ་ཅིག་མར་ཞུས་ཟིན་པའི་བཟོ་འདྲ་དེ་འདྲ་ཅིག་ཡིན། ཨ་ནི་ཕལ་ཆེར་དེ་རིང་དེ་ག་ཚོད་ལ་ཡང་མཚམས་བཞག་བཞག་འགྲིག་མེད་འགྲོ་བསམ་དྲན་འདུག་ལགས་སོ།